ད་ང་ཚོས་ཨ་ནི་བསམ་བློའི་ཐོག་ནས་ག་རེ་དགོས་རེད་ཟེར་ན་ང་ཚོས་དང་བཏང་སྙོམས་ཞེས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ད་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་པ། ཨ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཟེར། ད་ད་ལྟའི་འདི་བཏང་སྙོམས་དེ་ག་རེ་ཟེར་དུས་དུ་གཅིག་ལ་ཉེ་ཙམ་ཞིག་དང་གཅིག་ལ་རིང་ཙམ་ཞིག་བལྟས་དུས་ཡག་ཏུ་དེ་འདྲས་ཀྱི་གཅིག་ཉེ་རིང་གི་སྐད་ཆ་ཤུགས་ཆེན་པོ་ཞིག་བྱུང་ཡོང་དུས་འདུག་ག་ད་འདི་རྩ་བ་ཉིད་ནས་མ་འོས་པ་རེད་གསུངས་ཡོད་རེད། ང་རང་ཚོས་གཅིག་ལ་ཡང་ད་སོ་སོའི་གཉེན་ཡིན། ན་ས་ཡང་ས་ཡིན། ཕ་མ་སྤུན་ཀྱག་ཡིན། ཕ་ཡུལ་གཅིག་པ་ཡིན་ཞེས་བྱས་པའི་ཐག་ཉེ་པོ་ཞིག་བཤད་དུས་ཡག་ད་གཅིག་ལ་ཡང་དཔེ་ང་ཚོས་དཔེ་ཡལ་བར་དོར་བྱས་ཁོང་དཔེ་དཀའ་ངལ་ཞེ་པོ་ཅིག་མཐོང་དུས་ནས་ལས་ད་མིག་མུར་ལྟ་དགོས་མ་ལྟ་བ་ཟེར་ཡག་སོགས་ཅིག་གི་ཐོག་ཅིག་ཡག་པོ་རྩ་བ་ཉིད་ནས་མ་ཤེས་པ་བྱས་བྱས་ད་དེ་འདྲའི་གི་ཆ་ནས་དོན་ཡག་བསམ་བློ་ཅིག་ཡོང་བསྡད་ཀྱི་འདུག་ག་ད་འདི་ལ་འགྱུར་ལྡོག་གཏང་དགོས་རེད་ཟེར་གྱི་ཡོད། ད་བཏང་སྙོམས་བཏང་སྙོམས་ཟེར་ཡག་དེ་དེ་ལ་འགྱུར་ལྡོག་གཏང་དགོས་རེད། ད་གཙོ་བོ་དེ་འོ་ད་དེ་བཞག་གི་ཡོད། དེ་ལ་འགྱུར་ལྡོག་མ་བཏང་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་གསུངས་ཡོད། ད་ང་ཚོས་ད་ལྟའི་དེ་བཏང་སྙོམས་དེ་ག་རེ་ཟེར་ན་ཉེ་རིང་ཆགས་སྡང་གཉིས་དང་བྲལ་བ་ཟེར་དེ་ཡིན་པ། ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་མཐོང་སོང་ང་དཔེ་མི་སྲིད་མང་པོ་གཅིག་ལ་ཉེ་བ་བྱས་གཅིག་ལ་རིང་བ་བྱེད་ཀྱི་དེ་ནི་ག་རེ་སྐྱོན་འདུག་ག་རེ་དགེ་མཚན་འདུག་ང་ཚོ་ད་ལྟ་དེ་ལེའུ་དེ་ག་རེ་ཆགས་འདུག་ཟེར་ན་ལེའུ་དེ་ལེའུ་ལྔ་པ་ཡིན་པ། ལེའུ་ལྔ་པ་ཡིན་དུས་དུའང་སྲུང་དགོས་ཡ་དེ་གཉིས་ལས་མི་འདུག་ག་ག་རེ་ཟེར་དུས་དུའང་དྲན་པ་དང་ཤེས་བཞིན་གཉིས། ད་ཁོ་ལེའུ་ལྔ་པའི་ནང་དོན་གྱི་ཐོག་ནས་བསམ་བཏང་སོང་ན་གྲངས་ཀ་ཉུང་ཉུང་ཞེ་པོ་ཅིག་རེད་འདུག་ག་ད་ཕར་ཧོབ་སེ་གྲངས་ཀ་གཉིས་ཟེར་ཡོང་དུས་དུའང་ཉུང་ཉུང་རེ་ཞེ་པོ་ཅིག་ཡིན་པའི་བཟོ་ཞིག་འདུག་ག་ད་ཡིན་ནའི་ཁོ་ནང་དོན་མར་རྩད་གཅོད་བཏང་ཅིག་བྱས་དུས་དུའང་ང་ཚོས་ད་ལྟ་དྲན་པ་བསྟེན་དགོས་རེད། བྱ་ར་བྱེད་དགོས་རེད། སོ་པ་ཐོན་དགོས་རེད། རང་གི་ཉེན་རྟོག་པ་རང་གིས་ཐོན་དགོས་རེད། དེ་ཟེར་གྱི་ཡོད་རེད་ད། ད་ང་ཚོས་སྤྱི་ཏི་ཟེར་ཡག་དེ་སོ་སོ་ལ་སུས་བསམ་བློ་བཏང་བཞིན་པ་འགྲིག་གི་འདུག་ག་སོ་སོ་ཚེ་འདི་རེད། ཕྱི་མ་རེད། ཕྱི་མའི་ཕྱི་མ་རེད། སྤྱི་ཡོངས་ནས་བདེ་སྐྱིད་ཐོབ་ཡག་གི་ཐབས་ཤེས་ནས་ཡ། ཨ་ནི་སོ་སོའི་མི་ཚེ་འདི་ད་ལྟ་བྱ་ར་བྱས་ནས་འགྲོ་སྟངས་ཤིག་བྱུང་ན་ད་ག་འདྲའི་ཤེས་ཡོང་གི་འདུག་དཔེར་ན་ང་ཚོ་ད་ལྟ་འདིར་བསྡད་བསྡད་ཤོད་པ་རུ་ལས་ག་འདྲས་ཤེས་ཡོང་གི་འདུག་སོ་སོའི་སེམས་དེ་གཅིག་སོ་སོའི་དགའ་ས་ཡག་ས་དང་ཕ་མ་སྤུན་ཀྱག་དང་དེ་འདྲས་ཁག་ཅིག་ལ་ཉེ་པོ་ཞེ་པོ་ཆགས། ཁག་ཅིག་ལ་རིང་པོ་ཞེ་པོ་ཆགས། ཨ་ནི་ཉེ་ས་ངོ་དེ་ཕར་ཁ་ལོག་རིང་ས་ངོ་དེ་ཕར་རྒྱབ་བསྟན་གྱི་བསྡད་ཡག་རེད་ཅིག་དེ་འདྲས་རེད་ཅིག་ཆགས་འདུག་ག་འདྲས་ཅིག་ཆགས་འདུག་ད་ང་ཚོ་ཤེས་བཞིན་གྱི་བྱ་ར་བྱེད་དགོས་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་གསུངས་སོང་ང་། ཤེས་བཞིན་གྱི་བྱ་ར་མ་བྱས་པ་ཡིན་ན་ད་རྙོག་དྲ་ཞེ་པོ་ཅིག་ཡོད་ད། དཔེ་མི་སྲིད་ཀྱི་རྙོག་དྲ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ད། ག་རེ་ཟེར་དུས་ད་ང་ཚོའི་བསམ་བློ་ནང་ལ་ཡང་འདོད་ཆགས་ཟེར་མཁན་ཅིག་སྐྱེ་ཆོག་ཆོག་ཡིན་པ། གང་ལྟར་ཕྱི་ལོགས་ནས་ཅིག་གཟུགས་རེད། སྒྲ་རེད། དྲི་རེད། རོ་རེད། རེག་བྱ་རེད། དེ་འདྲས་ཀྱི་ཅིག་ད་དམིགས་རྐྱེན་དམིགས་པ་དེ་འདྲས་ཅིག་འཕྲད་རྐྱེན་གྱི་དམིགས་པ་དེ་འདྲས་ཅིག་འཕྲད་དང་མ་འཕྲད་ཀྱི་སྐད་ཆ་རེད་མ་གཏོགས་ཅིག་ང་རང་ཚོ་སོ་སོའི་རྒྱུད་ལ་ཡང་སེམས་ཁམས་ཀྱི་སྟེང་དུ་འདོད་ཆགས་སྐྱེ་ཡག་ནུས་པ་དང་འདོད་ཆགས་སྐྱེ་ཡག་ཆ་རྐྱེན་ཆ་ཚང་ད་100%་མ་ང་ཚོ་ངོས་ནས་ཆ་རྐྱེན་ཆ་ཚང་གྲུབ་ཚར་ཤོག་རེད། ཕྱི་ལོགས་དེ་ལ་དམིགས་པ་འདི་འདྲས་ཅིག་འཕྲད་སོང་ན་འདོད་ཆགས་སྐྱེ་གི་མ་རེད། དམིགས་པ་འདི་འདྲས་ཅིག་འཕྲད་སོང་ན་འདོད་ཆགས་སྐྱེ་གི་རེད་ཟེར་རྒྱུ། འོ་འདི་འདྲས་ཟེར་རྒྱུ་གི་དམིགས་པ་དེ་རྙེད་དང་མ་རྙེད་ཀྱི་ཁྱད་པར་ཞིག་རེད་མ་གཏོགས་ཅིག་ང་ཚོ་ངོས་ནས་འདོད་ཆགས་སྐྱེ་ཡག་གི་ཆ་རྐྱེན་ནུས་པ་ཆ་ཚང་རྫོགས་ཚར་འདུག་ག་ད་ག་ནང་བཞིན་ང་ཚོ་ངོས་ནས་ཁོང་ཁྲོ་སྐྱེ་ཡག་གི་ཆ་རྐྱེན་ནུས་པ་ཆ་ཚང་རྫོགས་ཚར་འདུག་ག་ཁ་སང་ང་ཚོ་བཤད་སོང་ང་། ཤེས་བཞིན་གྱི་བྱ་ར་བྱེད་དགོས་རེད། གལ་ཏེ་ཤེས་བཞིན་གྱི་བྱ་ར་བྱེད་མ་ཐུབ་པ་ཡིན་ན་ཁྱེད་རང་གི་སེམས་ཡེངས་སོང་ན། ད་ག་ལམ་སང་འདོད་ཆགས་རྐུ་མ་རྐུ་ག་ཡོང་གི་རེད། ཞེ་སྡང་རྐུ་མ་རྐུ་ག་ཡོང་གི་རེད། ད་ཞེ་སྡང་ག་རེ་རྐུ་གི་རེད་ཟེར་ན་ང་ཚོ་དང་གནས་སྐབས་རིང་དང་སྣང་བ་སྐྱིད་པོ་དེ་རྐུ་གི་རེད། ཨ་ནི་དེ་ནས་ཕར་བྱས་བྱས་དུས་དང་དགེ་རྩ་དེ་གའི་ཞེ་སྡང་རྐུ་གི་རེད། དེ་ནས་ཕར་དེའི་དུས་དང་དགེ་རྩ་དེའི་འབྲས་བུ་གྲུབ་པའི་སྐྱེ་བ་ཕྱི་མ་རྣམ་སྨིན་ཡག་པོ། སྐྱེ་བ་ཡག་པོ་ལ་ཡང་རྣམ་སྨིན་ཡག་པོ་ལ་ཡང་དེ་ཚོ་གང་ག་མེད་པ་བཟོ་འགྲོ་གི་རེད། ཁོ་ཆོམ་རྐུན་དང་གཅིག་པ་རེད་བྱས་ནས་ཁ་སང་ང་ཚོ་ཞེ་དྲག་གསུངས་ཚར་སོང་ང་། དེ་སོང་ད་ང་ཚོ་ཨ་ནི་བཏང་སྙོམས་ཟེར་ཡ་དེ་ང་ཚོ་གཟབ་གཟབ་བྱས་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་དཔེར་ན་ངས་ད་གིན་ཞེ་དྲག་ཞུས་ཡིན་པ། ཞེ་ཉིན་ལ་ང་ཚོ་དེ་སྤྱོད་འཇུག་ཁྲིད་ཞུས་པ་རེད། ད་གིན་ཞུས་པ་རེད། དེ་འདྲ་གི་ཐོག་ནས་འདུག་སེ་བསམ་བློ་མར་བཏང་བསྡད་པའི་ཁ་ཐུག་ལ་ཡང་ད་ཞེ་ཉིན་ལོག་ལས་ད་གིན་ཏོག་ཙམ་དྲག་ལ་ཕྱིན་འདུག་གས། ང་ཟེར་ཡ་དེ་ཏོག་ཙམ་མར་ཤུགས་ཆུང་རུ་ཕྱིན་འདུག་གས། ད་ད་གིན་ལས་ད་ལོ་དེ་ཤུགས་ཆུང་རུ་ཕྱིན་འདུག་གས། དཔེར་ན་ལེའུ་གསུམ་པ་དང་བཞི་པ་ཞུ་ཚུལ་པོ་རུ་ལ་ཡང་ཞུ་བ་པོ་གང་ཟག་རང་ཉིད་དཔེར་ན་ང་རང་ལས་བླ་མའི་སྐུ་མདུན་ལ་བཅར་བྱས་གསུང་ཆོས་ཀྱི་ཁྲིད་ཞུ་གི་ཡོད་རེད། སྤྱོད་འཇུག་གི་ཁྲིད་དེ་ཞུས་བསྡད་པའི་ཁ་ཐུག་དེ་དུས་དང་ང་ཟེར་ཡ་དེ་ཤུགས་ཆེ་སེ་ཡོད། ཧང་སང་རེད་ཟེར། ད་དེ་ནས་ལེའུ་གསུམ་པ་དང་བཞི་པ་ཞུས་ནས་དཔེ་ཆ་ཚང་རང་ད་ཤུགས་ཆ་ཚང་བཅག་མ་ཐུབ་ནས་མར་རྩེར་ཅིག་མར་ཅིག་ཆག་འདུག་གས། ད་རེས་ང་ཚོ་དེ་ལེའུ་ལྔ་པ་ཞུ་གི་ཡོད། ལེའུ་ལྔ་པ་དེ་ཞུས་པ་ལ་བརྟེན་ནས་ཡང་ཤུགས་མར་རྩེར་ཅིག་མར་ཅིག་ཆག་ཐུབ་ཀྱི་འདུག་གས། ང་ཚོ་དེ་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ད་མར་རྩེར་ཅིག་ཆག་མ་ཐུབ་པ་བྱས་ཆག་མ་ཐུབ་པའི་སྒང་ལས་ང་ཟེར་ཡ་དེ་ཤུགས་ཆེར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 ་ཡར་འགྲོ་གི་འདུག་ན་ད་ཁྱེད་རང་གི་གསུང་ཆོས་ཞུ་སྟངས་ནོར་འདུག་ག་ག་རེ་ཟེར་དུས་ད་ཆོས་ཉོན་མོངས་པའི་གྲོགས་འགྲོ་གི་ཡོད་རེད་པ། ཇི་ཙམ་ཆོས་བྱས་པ་དེ་དང་ཇི་ཙམ་ཆོས་བྱེད་ཡག་གི་ཐག་རིང་རིང་ཕྱིན་པ། ལོ་ཡུན་མང་མང་ཕྱིན་པ། དུས་ཚོད་རིང་རིང་ཕྱིན་པ་དེ་ཚིག་གིས་ཁྱེད་རང་གི་བསམ་བློ་ནང་གི་ང་རྒྱལ་རེད། སྤོབས་པ་རེད། འདོད་ཆགས་རེད། དེ་ཚོ་དེ་ཉི་མ་རེ་རེ་བཞིན་ཡར་མཐོར་མཐོར་མཐོར་འགྲོ་གི་འདུག་ན། ཁྱེད་རང་གི་ཆོས་དེ་ཉོན་མོངས་པའི་གསལ་འདེབས་ལ་ཕྱིན་བྱས། ཉོན་མོངས་པའི་གྲོགས་ལ་ཕྱིན་བྱས། ཆོས་དང་ཉོན་མོངས་གཉིས་པོ་དེ་མཐུན་པོ་ཞེ་པོ་ཆགས། ཨ་ནི་ཆོས་དེ་ཉོན་མོངས་འཕེལ་རྒྱས་གཏོང་མཁན་གྱི་བཟོ་ཆགས་སོང་ང་། ཁ་སང་ཁ་ཉིན་ག་རེ་དགོས་རེད་ཟེར་ལབ་དུས་ད་ཆོས་དེ་པུ་ལི་སི་གི་བཟོ་ཞིག་ཐོན་བྱས། ཁོ་ཉོན་མོངས་བཀྲུམས་བྱས་བསྡད་བྱས་ཉོན་མོངས་སྐྱེས་མ་ཐག་ཏུ་ཁོ་བཀག་ཐུབ་པ་ཞིག་དགོས་རེད་ཅེས་འདི་ལབ་ར་ད། ད་ལྟ་ང་ཚོས་འདུག་བསམ་བློ་བཏང་དུས་ན་ད་སྐྱོ་རུ་འགྲོ་མཁན་གྱི་བཟོ་ཆགས་འདུག་ད་སོ་སོས་མར་བསམ་བློ་གཏོང་རྒྱུ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་ད་ང་ཚོ་ཨ་ནི་སེམས་ཅན་ཐམས་ཅད་དཔེ་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་ཤོག་ཟེར་ནས་ལབ་ཡག་གི་སྨོན་ལམ་ཅིག་ཡོད་རེད་པ། ད་ཉེ་བ་དང་རིང་བའང་ཟེར། ཉེ་བ་དང་རིང་བ་ཟེར་ཡག་དེ་སོ་སོའི་ངོས་ནས་འདུག་སེ་ཕར་བལྟས་སྡོད་དུས། སེམས་ཅན་ཞེ་དྲག་ཅིག་ལ་ཡང་རིང་བར་བྱེད། ངའི་དགའ་ས་ཡག་ས་ཡིན། ཕ་མ་སྤུན་ཀྱག་ཡིན་ཕྱིར་རིང་བར་བྱེད། གཅིག་ལ་ཡང་ཉེ་བར་བྱེད་ཅེས་འདུག་བསྡད་ཤེས་ས་ཀུན་ཏུ་དེ་ལས་ཡིན་དུས་ད་ཡག་པོ་ཅིག་བསམ་བློ་བཏང་སོང་ན་སོ་སོ་ལ་གྱོང་རག་ནས་ཚུར་གང་སླེབས་འགྲོ་གི་ཡོད་རེད་པ། ཁ་སང་ང་ཚོ་ཡིན་པ། ཁོང་ཁྲོ་ཟེར་ཡག་དེ་ཁ་ཚུལ་དེ་གཅིག་ཁེ་བཟང་རག་ནས་བཟོ་ཅིག་ཡོད་རེད། རེད་དེ་ཡག་པོ་ཅིག་བསམ་བློ་གཏོང་ཞིག་ད་ཕས་ཕུགས་ལ་གནོད་སྐྱེལ་མཁན་ལྐུགས་པའི་གཅིག་ད་ཕ་གིར་ནུས་པ་སྤྲད་མཁན་བཟོ་ཅིག་དཔེར་ན་ང་ཚོ་ཁོང་ཁྲོ་ཞེ་པོ་ཅིག་ཟ་དུས་དུས་ཐོག་གཟུགས་པོ་ཡར་ཤུགས་ཆེ་རུ་འགྲོ་མཁན་བཟོ་ཅིག་གནས་སྐབས་ནང་ཡོད་བསྡད་པའི་བཟོ་ཞིག་ཡོད་རེད། དངོས་གནས་རེད། དཔེར་ན་མི་ཁ་ཅིག་ལ་ཡང་རྐང་པ་ལག་པ་གང་ག་ལ་དཔེ་དག་པ་སུ་ཞུས་བཅག་ཚར་ནས་ནས་ཁོང་ཁྲོ་ཞེ་པོ་ཅིག་ཟ་ཚར་དུས་ཐོག་ལག་པ་ཆག་དུས་ནས་ནས་ཆག་དུས་དེ་ཡར་རྡོག་དཀྲུག་བྱས་ཕར་གཞུ་ཐུབ་ཡག་བཟོ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དེ་ལུས་ཀྱི་སྟོབས་ཤུགས་ཙམ་མ་ཁོང་ཁྲོས་གཅིག་བསྐུལ་ཡོང་དུས་ཐོག་དེ་ཚེ་གཅིག་གི་ཤུགས་ཆེན་པོ་ཞིག་དོན་དུས་དཔེ་ཁོང་ཁྲོ་དེ་གའི་ཆ་ཚང་མར་འཇགས་ཚར་དུས་ཐོག་ཨ་ནི་ལག་པ་ཞེ་པོ་ཅིག་ན་བྱས་སྡོད་ཡག་གནས་སྐབས་ལ་ཁོང་ཁྲོ་དེ་མངོན་དུ་གྱུར་ཡོང་དུས་ཐོག་དཔྲལ་ཀོག་དང་རྡོ་བ་དཔེ་སྒྲིལ་བརྒྱབ་ནས་ཕར་དམར་རེ་ཙེ་རེ་བཟོས་ཤུགས་ནས་ལས་ དཔེར་ན་ད་རང་ཞོགས་པ་ང་ཚོ་ཆུ་ཚོད་9་པ་ཚུན་ཆད་ལ་ཅིག་བསམ་བློ་གཏོང་དང་། ཆུ་ཚོད་9་པ་ཚུན་ཆད་ལ་ཚུར་བསམ་བློ་འཁོར་དེ་གས་དེ་གས་ཟེར་དུས་ད་ཧ་ལམ་འདི་མ་འཁོར་ཟེར་ཡ་མེད་དེ་འདྲ་མེད་པ། ད་ཞེ་པོ་ཅིག་འཁོར་སོང་བ། ཡག་ག་འཁོར་སོང་། སྡུག་ག་འཁོར་སོང་། འབྲིང་ག་འཁོར་སོང་། ད་ཨ་མ་དུས་ནས་སྐབས་རེ་སྐབས་རེ་ནི་དངོས་གནས་དཔེ་བསམ་བློ་ཡག་པོ་ཤོར་དེ་ལས་ད་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གྱི་ཚིག་རེད་བསམ་བསམ་བསམ་བློ་ཡག་པོ་སོ་སོ་སོ་ཉམས་ཆག་འདྲ། ད་དེ་རིང་ད་དངོས་གནས་དཔེ་ཐོལ་རྒྱག་ག་རྒྱག་ཅིག་ལ་ཡ་བསམ་བློ་ཞེ་པོ་ཅིག་འཁོར་སོང་བསམ་བསམ། ད་སྐབས་རེ་སྐབས་རེ་ནི་སོ་སོའི་བསམ་བློ་འཁོར་སྟངས་དེ་ཅིག་ཕྱི་རུ་ཡོད་དུ་ཉོག་གི་ཆོས་གྲོགས་རྣམ་པ་ཚོ་ཧ་མ་གོ་རེད་མ་གཏོགས་ད་ཧ་གོ་ན་ད་དཔེ་གདོང་ལ་ཐུ་ལུ་ཟེར་ཡ་རང་ཏན་ཉིད་ཁྱོད་ཟེར་ནས་ཐུ་ལུ་ཟེར་ཡ་རང་མ་གཏོགས་བསམ་བློ་དངོས་གནས་ད་ཕྱི་ལོགས་ལ་བསྟན་ཡ་མེད་ཙང་ང་ཚོ་ད་ལྟ་འདྲ་ཆགས་པོ་བྱས་སྡོད་ཐུབ་ཡ་རེད་ཅེས་འོ་འདུག་སེ་རེད་བ། ད་བསམ་བློ་དེ་འཁོར་བ་ཡིན་ན་ག་ཅིག་རེད་ཟེར་ན་འདི་དང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་ཡ་ལས་བསགས་ཟེར་ལབ་ཀྱི་ཡོད་རེད་པ། ད་འདི་ཅི་ད་ཆོས་ལུགས་གང་ག་ལབ་བསྡད་ཀྱི་ཡོད་རེད། ནང་པས་ལབ་ཀྱི་ཡོད་རེད། ཁ་ཆེ་ལབ་ཀྱི་ཡོད་རེད། ཡེ་ཤུ་གིས་ལབ་ཀྱི་ཡོད་རེད། ཧིན་དིས་ལབ་ཀྱི་ཡོད་རེད། ཇིའུ་གིས་ལབ་ཀྱི་ཡོད་རེད། ད་གང་ག་ལབ་བསྡད་ཀྱི་འདུག་བ། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་གང་གས་ལས་བསགས་ལས་བསགས་ལས་བསགས་བསགས། ད་ལས་བསགས་ཟེར་དུས་ག་ཤེད་ཟེར་ན་ལས་ཀ་དེ་བྱས་པ་རེད། རྒྱུ་ཅིག་སྒྲུབ་པ་རེད་ཟེར་འདི་རེད་བ། ད་ལས་བསགས་སྟངས་དེ་ག་རེ་ཟེར་ལབ་དུས་ད་གལ་སྲིད་ང་ཚོ་ཞུས་མ་ཁྱད་ཆོས་དབྱིག་གཉེན་གྱི་ཞེ་དྲག་ཡོད་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ། དེ་ནི་སེམས་པ་གང་དེ་བྱས། སེམས་པ་ཡིད་ཀྱི་ལས་ཡིན་ནོ་ཟེར། ལས་བསགས་ལས་བསགས་ཟེར་དུས་ག་རེ་ཟེར་ན་བསམ་བློ་ནང་ལ་ཅིག་འཁོར་གྱི་འདུག་གས། འོ་བསམ་བློ་ནང་ལ་འདི་འདྲས་ཅིག་འཁོར། བསམ་བློ་ནང་ལ་ཕི་འདྲས་ཅིག་འཁོར་ཟེར་ན་ལས་བསགས་ཟེར་བ་འདི་རེད་ད། བསམ་བློ་གཏོང་བའི་ཉག་ཉིག་ཅིག་ལ་ལས་བསགས་འགྲོ་གི། ལས་བསགས་ཟེར་དུས་ད་ང་ཚོས་དཔེ་མི་མང་པོ་སྐད་བརྒྱབ། ཉོ་ཆ་རེ་ཅིག་ཞེ་པོ་ཅིག་བརྒྱབ། ཞལ་ལག་རེ་ཅིག་གྲ་སྒྲིག་རེ་ཞེ་པོ་ཅིག་བྱས་རྗེས་མི་མང་པོ་མཉམ་དུ་ཤུགས་བརྒྱབ་ན་མ་གཏོགས་ལས་བསགས་རྒྱུ་མེད་པས་ཟེར་ན་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། བསམ་བློ་གཏོང་ཡག་ཉིད་བསམ་བློ་གཏོང་ཡག་ཉིད་ཅིག་ལ་ཡང་ལས་ཟེར་གི་རེད། ད་ང་ཚོ་བྱས་ཙང་བསམ་བློ་དེ་ཅིག་ཡག་པོ་ཅིག་དཀྲུག་མ་ཐུབ་པ་ཡིན་ན། ད་བསམ་བློ་གཏོང་ཡག་ཉིད་ཅིག་ལ་ཟེར་ན་ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ད་ལྟ་ཕན་ཆད་ཀྱི་སོ་སོའི་ཉམས་མྱོང་ལ་བསམ་བློ་བཏང་པ་ཡིན་ན་ཧ་ལམ་ཅིག་བསམ་བློ་ཡག་ས་ངོ་ལ་ཚུར་ཞེ་པོ་ཞེ་པོ་ཅིག་འཁོར་ཡག་ཅིག་ད་དཀའ་ལས་ཁག་པོ་རེད་འདུག་ག། སོ་སོའི་ཉམས་མྱོང་ལ་ཡང་སོ་སོས་བརྟག་དཔྱད་བྱེད་ད། དངོས་གནས་དཔེ་རང་བཞིན་ངང་གིས་བསམ་བློ་ཡག་པོ་འཁོར་ཡོང་ཡ་ཟེར་དེ་རེད་འདུག་གས་ཟེར་ན་དེ་དངོས་གནས་མ་རེད་ད། ང་ཚོ་ཡག་པོ་འཁོར་ཡོང་ཡ་ཟེར་དེ་རེད་འདུག་གས་ཟེར་ན་དེ་དངོས་གནས་མ་རེད་ད། ང་ཚོ་མ་རེད་ཅེས་ཐག་བཅད་ཐུབ་ཡག་ཚོད། ད་ང་རང་ཚོ་མི་གཅིག་སོ་སོའི་སྐྱེ་བོ་ཐེབས་ཆག་ཚོས་བསམ་བློའི་བབ་དེ་དང་བསམ་བློའི་འགྲོ་སྟངས་ལ་བལྟས་ཡོང་དུས་ད་ཁོ་རང་རང་གི་རང་བཞིན་དེ་བྱས་ན་ག་རེ་ཟེར་དུས་ད་བསམ་བློ་སྡུག་སུ་ངོ་ལ་ཕར་འཁོར་དུས་ནི་དེ་རེད་ད། ཟ་རྒྱུ་ཅིག་བྱུང་ནའི་ངང་འགོག་འཐུང་རྒྱུ་བྱུང་ནའི་ངང་འགོག་དོང་དགོན་པའི་ནང་དུ་ཡིན་ན་ཡང་འདྲ། སོ་སོ་སོའི་ས་ཁུལ་ནང་ཡིན་ན་ཡང་འདྲ། ཡག་ག་ཅིག་བྱས་ཤག་ཟེར་འདུག་ན་དེ་ངས་ཟེར་ཞིག་སྡུག་ག་ཅིག་བྱས་ཤག་ཟེར་ན་ངོ་ཁོས་མོས་ཟེར་ཞིག་ཕར་འཛུགས་ཚོད་ད་ཅི་ལྟར་ང་ཚོའི་རང་བཞིན་དེ་འདྲས་ཅིག་ཆགས་འདུག་ཅིག་རང་བཞིན་གྱིས་ཅིག་བསྟོད་བསྔགས་ཟེར་དགོས་ནི་བསྟོད་བསྔགས་བཏང་འདུག་ད་སྐྱིད་པོ་རེད་བཤད། ཅིག་སོ་སོའི་སྐྱོན་དེ་ལ་མཛུབ་གུ་བཙུགས་དེ་འདྲས་རེད་ཕི་འདྲས་རེད་དེ་ཡག་པོ་མི་འདུག་ཟེར་ལབ་འདུག་ད་རང་བཞིན་གྱི་བསམ་བློ་ནང་ལ་ཡང་མ་འགྲོ་མཁན་སུ་རེད། མ་བཟོད་མཁན་སུ་རེད། ད་ང་ཚོ་དངོས་གནས་ཐེབས་ཆག་ཞེ་པོ་ཅིག་བྱིས་པ་སོ་སོ་སྐྱེ་བོ་སེམས་ལ་ལ་སྐད་ཀྱི་རེད་ལ། དངོས་གནས་བྱིས་པ་སོ་སོ་སྐྱེ་བོའི་བསམ་བློའི་འགྲོ་སྟངས་ཅིག་འདུག་ག། ད་ང་ཚོའི་རང་བཞིན་གྱི་ད་ལྟའི་བསམ་བློའི་འགྲོ་སྟངས་དེ་ལ་བལྟས་ཡོང་དུས་དང་ད་ལྟ་དེ་སྤྱོད་འཇུག་ལྟ་བུ་དཔེ་བླ་མ་བསམ་གྱིས་མི་ཁྱབ་པ་ཟླ་དཀར་རིན་པོ་ཆེ་གིས་བརྩམས་ཤིག་ཀྱང་ཁོ་རང་རང་གི་སྐུ་ཚེ་ཧྲིལ་པོ་ལ་ཡང་ཉམས་ལེན་གནང་ཤེས་ཀྱི་དེ་གས་མ་ཕྱོགས་བསྡོམས་གནང་ནས་ང་ཚོ་མར་སྤྲད་དེ་ཡག་གི་གཞུང་ཡག་པོ་ཟླ་དཀར་རིན་པོ་ཆེ་རེད། གསང་སྔགས་སུ་རིས་སུ་མ་ཆད་པའི་མཁས་པ་དང་གྲུབ་དབང་ཆུ་གང་གས་ཉམས་ལེན་རྒྱག་ཡག་གི་དཔེ་ཆ་ཡག་པོ་ཟླ་དཀར་རིན་པོ་ཆེ་རེད། ད་འདི་འདྲས་ཅིག་ང་ཚོ་ཁྲིད་ཅིག་ཞུ་ཞུ་བསྡད་ཡོད་རེད། ཆ་ཚང་ལ་ང་ཚོས་ངས་མུ་མཐུད་ནས་ཚིག་གཅིག་གཉིས་ཅིག་ང་ཚོ་ཨ་མཆོག་ནང་སླེབས་ཐུབ་ཀྱི་ཡོད་རེད་དེ། འདི་ཁྲིད་ཞུ་གིན་ཞུ་གིན་ལས་ཀ་རུ་ཀ་རུ་བསམ་ན་ཁྱད་མཚར་ཞེ་པོ་ཅིག་ནས་གོང་གི་འདུག་རེད་པ་ཞེ་པོ་དེ་འདྲས་མདོག་ངན་པོ་ཞེ་པོ་དེ་འདྲས་བཏང་གི་འདུག་ག། སུ་སུ་བལྟས་འདི་འདུག་ལས་དངོས་གནས་ཅིག་ད་ལྟ་ལས་ཅིག་སྤྱོད་ཉིན་ཅིག་བླ་མ་དགེ་བའི་བཤེས་གཉེན་སོགས་དང་འདི་འདྲས་དཔེ་ཆ་ཅིག་ཡོད་རེད་མ་གཏོགས་དེ་འདི་ཅིག་སྤྱོད་ཉིན་ཅིག་མེད་ད་ཁོ་སྤྱོད་པ་ངན་པ་ཞེ་པོ་ཅིག་རེད་ཤག་བསམ་ས། ང་དངོས་གནས་སྤྱོད་ངན་པ་རེད་ཤག་བསམ་ས། དེ་ཡག་པོ་མི་འདུག་ག་སོ་སོས་མར་ཞུ་དག་བཏང་འདོད་འདུག་ད་འདི་ཞུ་དག་བཏང་དགོས་རེད་ཟེར་ལབ་འདོད་འདུག་ག་ཞིག་གི་རེད་ཟེར་གྱི་འདུག་ན་སོ་སོ་སོ་སྐྱོ་བ་སྒོམ་ཡིད་མ་ཕམ་བཅུག་སོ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 ་མ་དཔའ་ཞུམ་བྱེད་དེ་གསུང་གི་ཡོད་མ་རེད་ད། བསམ་བློ་དཀྲུག་དགོས་རེད། ཤེས་བཞིན་སུ་དཀྲུག་དགོས་རེད། སོ་སོ་སོ་ཞུ་དག་བཏང་དགོས་རེད། རང་གིས་རང་ལ་ཡིད་ཆེས་བཏང་དགོས་རེད། རང་གིས་རང་ལ་རྒྱུགས་སྤྲོད་བྱེད་དགོས་རེད་ཟེར་ནས་དེ་ལབ་ཡོང་དུས་ག་ཞིག་སོང་སྤུས་དག་དག་འགྲོ་ཡག་གི་ཐབས་ཤེས་རེད་བ། སྐྱོན་ལ་ངོས་འཛིན་ཐུབ་པ་དགོས་རེད་ཟེར་ནས་དེ་རེད་བ། ང་ཚོས་ད་ལྟ་སོ་སོ་ལ་སྐྱོན་མེད་ཟེར་ནས་དེ་ང་ཚོ་གང་ག་ད་ག་རེད་ད། ཁ་མར་ལོག་བྱས་ཅིག་བཤད་སྡོད་མཁན་གྱི་རྒན་ལགས་དེ་ཡིན་ནའི་ལས་ད་ག་རང་རེད། སོ་སོའི་བསམ་བློ་ལ་ཡང་ང་ཡག་པོ་ཅིག་ཡོད་བསམ་བསམ་བསམ་བློ་ཅིག་ཡོད་རེད། ཁ་ཡར་ལོག་བྱས་གསན་སྡོད་མཁན་རྣམ་པ་ཚོ་ཡིན་ནའི་ལས་ཕལ་ཆེར་དེ་འདྲ་ཅིག་རེད། རང་རང་སོ་སོའི་ངོས་ནས་ང་ཡག་པོ་ཡོད་བསམ་བསམ་ཅིག་ང་ཚོ་གང་ག་ཡོད་རེད་བ། ད་འདི་སྤྱོད་འཇུག་ནང་བཞིན་གྱི་དཔེ་ཆ་ཅིག་གི་ཐོག་ནས་མར་ཞུ་དག་བཏང་སྟེ་ཅིག་ལབ་ཡོང་འདོད་དོ། ཨ་ནི་མི་ལ་ཕར་མ་ལབ་ནས་སུ་བསམ་ན་ལ་འོ་ཙི་འོ་ཙི་བསམ་བསམ་ཅིག་ཕྱི་ནས་དྲན་ཡོང་པས་མ་གཏོགས་ཅིག་ང་ཚོ་བོད་པའི་སྐད་ཆ་རྙིང་པ་ཆ་ནས་ར་ཀ་བཏགས་ནས་ཟེར་གྱི་ཡོད་རེད། ཁོ་མཛུབ་གུ་བཙུགས་བྱས་ཁྱེད་རས་འདི་ནོར་ཤག་ཕ་གི་ནོར་ཤག་ཞིག་ལབ་མཁན་མ་བྱུང་ན་ད་ང་ཚོ་དཔེ་སྣང་བ་དག་ཅིག་ཅིག་ལ་དག་བྱས་ཡག་པོ་ཞེ་པོ་ཅིག་ཡོད་བསམ་བསམ་འདི་ཅིག་ང་འགྲོ་བསྡད་ཀྱི་འདུག་ད་འདི་འདྲ་ཅིག་ང་ལ་ཕྱིན་ཚར་ན་ང་ཚོ་ལས་བསགས་ཡག་འདི་སྡུག་ཅག་རྐྱང་རྐྱང་ཅིག་མ་གཏོགས་ཡག་པོ་ཞིག་བསགས་ཡག་དཀའ་ལས་ཁག་པོ་ཞིག་འདུག་ག་ཟེར་གྱི་ཡོད། ད་ལས་བསགས་ལས་བསགས་བསགས་ཀྱང་ན་མ་གོ་བ་ཐེབས་སོང་ང་། བསམ་བློ་གཏོང་ཡག་ཉེས་ཅིག་རེད་དོ། བསམ་བློ་ཡག་པོ་ཅིག་འཁོར་གྱི་འདུག་ན་ལས་ཡག་པོ་ཞིག་བསགས་ཀྱི་ཡོད་རེད། བསམ་བློ་སྡུག་ཅག་ཞིག་འཁོར་གྱི་འདུག་ན་ལས་སྡུག་ཅག་བསགས་ཀྱི་ཡོད་རེད། མ་གཏོགས་ཅིག་ལས་བསགས་ཟེར་དུས་དུ་མི་མང་པོ་ཤུགས་རྒྱབ་དཔེ་ཞེ་པོ་འདྲ་དཀའ་ལས་རྒྱབ་ནས་ག་གེ་ཅིག་བྱུང་མ་ད། ལས་སླ་པོ་ཞེ་པོ་ཅིག་རེད། ལས་སླ་པོ་ཞེ་པོ་ཅིག་དེའི་ནང་ནས་ལུས་དང་ངག་དང་ཡིད་གསུམ་གྱི་ནང་ནས་ཡིད་ཀྱི་ལས་བསགས་ཡ་དེ་ལས་ལས་སླ་ཞིག་ད་རྒྱུ་ནི་ཡོད་མ་རེད། ཁོ་བསམ་བློ་ནང་ལ་འདྲ་མ་ན་གང་ག་འཁོར་ཆོག་གི་རེད་བ། ད་དེ་ཚོ་ལས་བསགས་ཆོག་གི་རེད། ད་ལས་དེ་བསགས་པ་ཡིན་ན་མ་འོངས་པ་ན་སྐྱེ་བ་ལེན་ཡག་ཅིག་དང་སྐྱེ་བ་ལེན་ཚར་ནས་འབྲས་བུ་བྱས་ནས་མི་ཚེ་སྐྱེལ་ཡག་དེ་ག་གི་ཐོག་ནས་འགྲུབ་ཀྱི་ཡོད་ཟེར་དུས་ཚེ་འདིའི་ལས་བསགས་སྟངས་བསམ་བློ་གཏོང་སྟངས་ཀྱི་སྟེང་ནས་ད་འགྲོ་བསྡད་ཀྱི་ཡོད་རེད་ཅེས་པ། དེ་བཞིན་དུ་ད་ལས་བསགས་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་ང་། ལས་བསགས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ད་ག་རེ་ཟེར་ན་བསམ་བློ་གཏོང་ཡག་དེ་གལ་ཆེན་པོ་ཞེ་པོ་ཆགས། བྱས་ཙང་ལས་སྤྱོད་འཇུག་མཁན་པོས་ཡིན་གཅིག་མིན་གཅིག་གི་དྲན་པ་དང་ཤེས་བཞིན་གཉིས་ཀྱི་ནང་ནས་ད་ཤེས་བཞིན་བྱས་བྱས་བྱ་ར་བྱས་བྱས་བསམ་བློ་གཏོང་དགོས་རེད་ད་ཟེར། ཁྱེད་ཚོས་ཀྱི་རྟགས་ལ་ཞེ་དྲག་གསུངས་སོང་ང་། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ། གཞན་དག་ལ་ཕན་ཐོགས་ཡོད་མ་རེད། དགོས་པ་ཡོད་མ་རེད། ད་བསམ་བློ་གཏོང་དགོས་རེད་ད། ལུས་བསྲུང་ངག་བསྲུང་འདི་འདྲ་ཞིག་གི་སྟེང་ནས་ཆོ་ཡོད་མ་རེད་གསུངས་པ་རེད་ད། ཆོ་ཐིགས་པ་ཅིག་ཡོད་མ་རེད། ད་སེམས་བསྲུང་དགོས་རེད་བྱས་ནས། མཁན་པོས་དཔེ་ཐག་བཅད་དེ་མང་པོ་གསུངས་སོང་ང་། ད་ཡིན་ན་ང་ཚོ་སེམས་བསྲུང་བར་བྱེད་པ་ལ་སེམས་བསྲུང་སྟངས་བསྲུང་ལུགས་ཤིག་ཤེས་དགོས་རེད་བ། འདུག་ད་ག་ཟེར་ཞིག་ང་ཚོ་ཆུང་ཆུང་སྒང་ནས་ཅིག་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་དཔེ་ཆུ་ཚད་མཐོ་པོ་ཞེ་པོ་ཅིག་ཆགས། སྐྱེ་བ་སྔ་མ་མང་པོ་ལ་ཡང་དཔེ་སློབ་གཉེར་ཞེ་པོ་རྒྱག་མྱོང་ཡོད་དུས་དེ་འདྲས་ཀྱི་བག་ཆགས་མཐུག་པོ་དེ་འདྲས་ཆགས་བྱས། སུ་གང་གིས་ལབ་མ་དགོས་པ་ང་ཚོ་གང་ག་ཤེས་བསྡད་མྱོང་ཟེར་འདྲ་དེ་འདྲས་མ་རེད་པ། དེ་བཤད་འདོད་དོ། ད་ཨ་རེ་ཡིན་ནའི་མ་འདི་འདུག་གསུང་དགོས་རེད། ཕི་འདྲས་གསུང་དགོས་རེད་ཟེར་ནས་དེ་འདྲས་ཀྱི་ཅིག་གདམས་ངག་ཁྱད་པར་ཅན། གདམས་ངག་སྤུས་དག་པོ་ཚད་ལྡན་དཔེ་ཅིག་ཨ་ལ་པ་ལ་མོ་རྒྱབ་དུས་ནས་ར་བཟི་དུས་ནས་དེ་འདྲས་ཀྱི་བཤད་ཤོག་སོ་ཞིག་མ་ཡིན་པ། སྤུས་དག་པོ་ཅིག་གི་བཤད་ཤོག་ཅིག་ལ་ཡང་ད་འཇུ་ཐུབ་པ་ཅིག་དགོས་ཀྱི་ཡོད་པ། ད་དེ་འདྲས་ཅིག་ལ་འཇུས་བྱས་ད་ང་སེམས་སྲུང་གི་ཡིན་ཞེས་མདོར་བསྡུས་ནས་བཤད་སོང་ན། ཁོ་རང་སེམས་སྲུང་བའི་ཉམས་ལེན་བྱས་པ་ལ་བརྟེན་ནས་ལག་ལེན་བསྐྱལ་བ་ལ་བརྟེན་ཏེ་འབྲས་བུ་ཆ་ཚང་ཐོབ་བསྡད་རྒྱུ་དེ་འདྲས་ཀྱི་བླ་མ་ཅིག་གི་མན་ངག་ལ་བརྟེན་ཏེ་ད་ང་ཚོས་སེམས་སྲུང་དགོས་ཀྱི་ཡོད་རེད་པ། དེ་བྱས་འདི་དོ་ད་དེ་རིང་ངས་ག་རེ་བྱེད་ག་ཟེར་ན་འདི་དོ་འདི་སྤྱོད་འཇུག་ཆེན་མོ་ལ་བརྟེན་བྱས་ད་སེམས་སྲུང་ཡག་གི་གདམས་པ་དེ་ཞུ་གི་ཡིན་བསམ་བསམ། འོ་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད་པ། ད་དེ་གལ་ནི་ཆེན་པོ་ཞེ་པོ་ཅིག་ཆགས་ཤག་བསམ་བསམ། སེམས་སྲུང་ཡག་དེ་དངོས་གནས་གལ་ཆེན་པོ་ཆགས་ཤག་བསམ་བསམ། དེ་སོང་ད་ངས་འདི་སྤྱོད་འཇུག་ཆེན་པོའི་གདམས་ངག་ཞུ་གི་ཡིན་བསམ་བསམ། དེ་འདྲ་ཅིག་གི་ཐོག་ནས་ཀུན་སློང་བསྐྱེད་ནས་ང་ཚོ་འདིར་མར་གསན་ཤོག་ཨ། ད་འདི་ཤོག་གུ་ཆགས་འདི། དེབ་ཆགས་འདི་44ནང་རེད་འདུག་ག། ད་འདི་དེབ་ཆུང་ངུ་འདི་33ནང་རེད་འདུག། 33གི་ད་ག་གཤམ་འདི་ནས་ཡར་བརྩིས་པའི་ཡིག་ཕྲེང་དང་པོ་ནང་དུ་སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་དཀའ་ཆེན་ལ། ཇི་ལྟར་བརྟགས་པ་མི་ཆོད་པ། དེ་ལྟར་འབད་པ་ཀུན་གྱིས་བརྟགས་ཟེར་ཞིང་། འོ་འདི་ནས་མར་ལྟ། འོ་ད་འདི་ནས་མར་གཟིགས་ཤོག། ད་ང་ཚོ་སྤྱོད་འཇུག་ཆེན་པོའི་ཁྲིད་ཅིག་ཞུ་གི་ཡིན་བསམ་བསམ། ད་གང་ལྟར་ཅིག་ཨ་ལེ་སྤྱོད་འཇུག་ཆེན་པོའི་ནང་ནས་གསུངས་པ་ནང་བཞིན་བྱས་ནས་ལག་ལེན་ལ་བཀལ་ཐུབ་པ་ཡིན་ན་ནི་ལྷ་རབ་རང་རེད། ཨང་ཀི་དང་པོ་རང་ཡིན། ང་ཚོའི་རེ་བ་ཡང་ད་ག་རང་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ང་ཚོ་མ་ཤི་ཚུན་ཆད་ལ་ཡང་ལམ་སྣེ་ཟིན་པ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་བསམ། ད་ལྟ་མ་བྱུང་ན་གང་ལྟར་སྤྱོད་འཇུག་ཆེན་པོའི་ཁྲིད་ཞུ་ཡ་དེ་ནི་སྐལ་པ་བཟང་པོ་ཞེ་པོ་ཅིག་ཡིན། ད་ངས་སྐྱེ་བ་འདི་ཚེ་རབས་ཐམས་ཅད་དུ་བསགས་ཤོག་དགེ་རྩ་དེ་ད་རེས་འདིར་སྨིན་བྱས། ཨ་ནི་དཔེ་ཆ་ཡག་པོ་དེ་འདྲས་ཅིག་བླ་མ་དེ་འདྲས་ཅིག་སྐུ་མདུན་ནས་ཞུ་ཡ་རག་པ་དེ་ད་ཞེ་པོ་ཅིག་ཡིན་བསམ་བསམ། ང་ཚོ་དགའ་ཚོར་སྒོམ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ད་ང་ཚོ་བསམ་བློ་གང་ག་སྤྱོད་འཇུག་ཆེན་པོ་ཚུར་གསན་ཡག་དེ་གང་ལ་ཚུར་བསྒྲིགས་བྱས་དེ་གསན་གནང་ཤོག། ད་ངས་འདི་ནས་མར་ཞུ་གི་ཡིན་ད། ད་ཁ་སང་ང་ཚོ་ལུས་ངག་ཀུན་སྤྱོད་གཉིས་པོ་དེ་ཁ་སང་ལྟག་ལ་ཡང་གསུངས་ཚར་སོང་ང་། ལྷག་པར་དུ་ལུས་ཀྱི་ཇི་ལྟར་བྱེད་ལུགས་དེ་འདྲས་སྡོད་སྟངས་ག་འདྲས་རེད། ཕར་ཚུར་འགྲོ་སྟངས་ག་འདྲས་རེད། ངལ་གསོ་རྒྱབ་དུས་ག་འདྲས་ག་འདྲས་བྱེད་དགོས་རེད། དེ་གས་བཏང་ནས་ཡང་ད་ལས་སྤྱོད་འཇུག་ཆེན་པོའི་ནང་ཞིབ་ཚགས་པོ་ཞིག་སྐྱབས་སུ་ཆེ། དངོས་གནས་ང་ཚོ་སྤུ་གུ་ཆུང་ཆུང་དེ་ནས་མེད་འགྲོ་བསམ་བསམ་ཞིག་ཨ་མས་ཅིག་སྤུ་གུ་ལ་ཡང་ཁ་ཏ་བསླབ་བྱ་སྟོན་དོན་འདི་འདྲས་ཞིག་སྟོན་སོང་ང་། ད་དེ་འདྲས་བྱེད་ཤོག་ཨ། ཕི་འདྲས་བྱེད་ཤོག་ཨ། འདི་འདྲས་བྱེད་ཤོག་ཨ་ཟེར་ནས། འོ་འདི་འདྲས་ནང་བཞིན་གྱི་ད་ཅིག་ཤ་ཚ་ཆེར་ཆེར་ང་ཚོ་བསླབ་བྱ་ཞེ་པོ་ཞིག་གནང་སོང་ང་། ད་དེ་ལུས་ངག་གཉིས་ཀུན་སྤྱོད་ཤེས་བཞིན་གྱི་བྱ་ར་བྱེད་སྟངས་ཅིག་འདི་བཤད། ད་ཨ་ནི་སེམས་ཀྱི་སྤྱོད་པ་སྲུང་སྟངས་དེ་ག་འདྲས་སྲུང་དགོས་རེད་ཟེར་གྱི་འདུག་ན། ད་འདི་དེ་ནས་མར་འགྲོ་བསྡད་ཀྱི་ཡོད། ད་དེ་ནས་མར་བཤད་བསྡད་ཀྱི་ཡོད་རེད། སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་དཀའ་ཆེན་ལ། ཇི་ལྟར་བརྟགས་པ་མི་ཆོད་པར། དེ་ལྟར་འབད་པ་ཀུན་གྱིས་བརྟགས་གསུངས་པ་ལྟར། ད་སེམས་ཀྱི་གླང་ཆེན་མྱོས་པ་ནི་ཟེར་དུས་ད་ཁ་སང་ནས་ང་ཚོ་ཞེ་དྲག་ཞུས་སོང་ང་། ང་རང་ཚོའི་སེམས་དེ་སྐྱེ་བ་ཐོག་མ་མེད་པ་ནས་ཕར་གཟུགས་སྒྲ་དྲི་རོ། ཟ་རྒྱུ་རེད། འཐུང་རྒྱུ་རེད། གོན་རྒྱུ་རེད། མཚན་སྙན་གྲགས་རེད། རྒྱུ་དཔལ་འབྱོར་རེད། དེ་འདྲ་སྒང་ལ་ཕར་ཆགས་བྱས། ད་དངོས་གནས་དཔེ་གླང་པོ་ཆེ་སྨྱོན་པ་བྱས་ད་གཅིག་པ་གཅིག་རྐྱང་ད་ཁ་ལོ་འདི་ལོ་རྒྱུ་ནས་མེད་དུ་འགྱོ། ག་གེ་ལབ་ས་ཡོང་མ་རེད། ག་གེ་ཅིག་བྱེད་ས་མེད། ད་དེ་འདྲས་ཅིག་ད་གཅིག་པ་གཅིག་རྐྱང་ཆགས་བསྡད་རེད་གསུངས་པ། མདོར་བསྡུས་ནས་བཤད་སོང་ན་ང་ཚོ་དངོས་གནས་ཡག་པོ་བྱས་ནས་བསམ་བློ་བཏང་སོང་ན། སྤྱི་ཚོགས་ཀྱི་ཅིག་འགྲོ་སྟངས་ཅིག་དང་ལུང་པའི་ནང་གི་འགྲོ་སྟངས་ཅིག་གི་ཐོག་ནས་བཤད་འདོད་དང་ང་ཚོ་པགས་ལ་མ་རེད། ང་ཚོ་གང་ག་མི་ཡ་རབས་རྐྱང་རྐྱང་རེད། དེ་ནས་ནས་ཆོས་ལ་དད་པ་ཡོད་དུ་འགྱོ། འཕགས་པ་སྤྱན་རས་གཟིགས་ཀྱི་དགེ་ཕྲུག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་སྤྱན་རས་གཟིགས་ལ་སྐྱབས་སུ་མཆི་ཟེར་ནས་མི་དེ་ཆགས་ཀྱི་རེད་པ། ཨ་ནི་བྱོན་ནས་འདྲ་མེད་ནས་མ་བྱོན་ནས་འདྲ་སྤྱན་རས་གཟིགས་ཀྱི་བླ་མ་ལ་བསྟེན་བྱས་དེའི་མ་ཎི་ཡིག་དྲུག་གི་ཐོག་ནས་ཡང་འགྲོ་གི་ཡིན་ཟེར་མཁན་གྱི་ད་དེ་འདྲས་ཅིག་ང་ཚོ་ཆགས་ཀྱི་ཡོད་རེད་པ། ཨ་ལེ། ད་ཡིན་ནའི་འདི་སྤྱོད་འཇུག་མཁན་པོ་དང་ཆོས་ནང་ནས་མི་གི་ཐིག་གཅིག་རྒྱབ་ཤོར་བ། འདི་གི་ཚེ་ཚང་མ་སྐོར་འདི་གི་ཚེ་ཚང་སྐོར་ཕྱིན། ཁོ་རང་འདིའི་ཞུ་དག་དེ་མ་སོང་གཅིག་བཏང་བྱས་འདིའི་མཚན་གཞི་དེ་གཅིག་ཟིན་ཤོར་བ། འདི་གཞི་བཞག་བྱས་ནས་གཅིག་དེའི་རྗེས་འགྲོ་མཁན་ཡིན་ན་ཕལ་ཆེར་ང་ཚོ་སྤང་བླང་ཆགས་འདུག་ད། སྤང་བླང་ཟེར་དུས་ག་རེ་ཟེར་དུས་ད་ཕྱི་ལོགས་ནས་སྤང་བླང་དེ་ལ་གཉིས་འདུག་ག། ཕྱིའི་སྤང་བླང་གཅིག་དང་ནང་གི་སྤང་བླང་གཅིག་བྱས་ནས་གཉིས་འདུག་ག། ཕྱིའི་སྤང་བླང་ཟེར་དེ་ག་རེ་ཟེར་དུས་ད་ལུས་ངག་གི་ཀུན་སྤྱོད་ཀྱི་ཐོག་ལ་ཡང་ཡག་པོ་ཞིག་མེད་དུ་འགྱོ། ཁོ་ཕ་གིར་ཅིག་ཚུལ་མཐུན་ཞིག་མེད་དུ་འགྱོ། ལུས་ཀྱི་ཐོག་ནས་དཔེ་གང་བྱུང་མང་བྱུང་བྱེད་མཁན། ད་ག་ནང་བཞིན་ངག་གི་ཐོག་ནས་སྐད་ཆ་དཔེ་མཐོ་སོང་སྤོ་སོང་18བཤད་མི་ལ་བསྙད་བཀུར་འདྲ་མ་རེ་བྱེད་མཁན་དེ་ཚོ་གང་ག་ལ་ཡང་སྤང་བླང་ཟེར་ནས་འོ་ད་དེ་ལབ་བསྡད་ཀྱི་རེད་པ། ད་རྡོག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 ་ག་རེ་ཟེར་ན་ལུས་ངག་ཀུན་སྤྱོད་དེ་ཚོད་རྩ་བ་ཉིད་ནས་མ་ཟིན་མཁན་ཅིག་ལ་ཡང་ཚོད་འཛིན་རྒྱུ་ནི་མེད་དུ་འགྱོ་དཔེ་ཚོད་ལ་མ་དུ་ཅིག་ལ་ཡང་ད་དེ་འདྲ་ཅིག་ལ་ཡང་སྤང་བླང་ཟེར་ནས་མིང་དེ་ཞིག་བཏགས་འགྲོ་གི་རེད་པ། ད་ང་ཚོ་དེ་འདྲ་ཅིག་བཏགས་ཆོག་གི་འདུག་ན་སེམས་ཀྱི་སྤྱོད་ལམ་གྱི་ཐོག་ནས་ཚོད་རེ་ཅིག་རྩ་བ་ཉིད་ནས་མེད་པ་བྱས་བྱས། ག་བ་ཡིན་ནའི་དཔེ་དེ་ཀླད་ཅིག་ཅིག་ལ་ཀླད་བྱས་བཞག་ཞིག་མིན་ན་སེམས་ཀྱི་ཐོག་ནས་སྤང་བླང་ཟེར་ཞིག་ང་ཚོ་ལབ་ཆོག་གི་འདུག་དེ་ནང་གི་སྤང་བླང་རེད། ད་དེ་ཉེན་ཁ་བྱས་ཡོད་ད། ང་ཚོ་ཆོས་ལུགས་ཀྱི་ཐོག་ནས་བཤད་བྱས་ན་འདི་སྡུག་པོ་ཞེ་པོ་ཅིག་བརྩིས་རེད། ང་ཚོ་སྤྱི་ཚོགས་སྒང་ལ་བལྟས་སྡོད་དུས་ཁག་ཅིག་མི་སྤུ་གུ་ཁག་ཅིག་ཕྱི་ལོགས་ནས་ཕར་བལྟས་སྡོད་དུས་སྤྱོད་ལམ་དུ་རྩིང་མདོག་ཁ་པོ་གོམ་པ་རྒྱག་དུས་གུས་ཞབས་ཞིག་ཞེ་དྲག་མེད་དུས་སོ་སྐད་ཆ་ཤོད་དུས་མི་ལ་གུས་གུས་ཞུམ་ཞུམ་སོ་ནས་ཞེ་དྲག་མ་བྱེད་སྙིང་སོ་བྱས་བྱས་ཕར་ཅིག་སྤྱོད་པ་ཉེན་རྟོག་ཁ་པོ་དེ་འདྲ་ཡོད་རེད་པ་ཕར་ལྟ་དུས། ཡིན་ནའང་ནང་ལོགས་སེམས་ནང་ལ་ཡང་དེ་ཙམ་ལའང་སྡུག་པོ་མེད་པ་དེ་འདྲ་ཡོད་རེད་ད། ད་ཁ་ཤས་ཕྱི་ལོགས་ཀྱི་ཅིག་ལུས་ཀྱི་རྣམ་འགྱུར་དང་ཕྱིའི་སྤྱོད་ལམ་སྐད་ཆ་ཤོད་སྟངས་དང་དེ་ཚོ་མ་སྐྱེས་ཡོང་དུས་ད་དངོས་གནས་སྐད་རེད་དེ་མ་ཆུང་ཆུང་རེ་ཤི་རེ་ཀྱང་ཨ་ནི་སྤྱོད་པ་དེ་གོམ་ཚུགས་གོམ་ཚུགས་རེ་བྱས་བྱས་ཞིམ་ཕྲུག་དེ་འདྲ་སོ་རེ་བྱས་བྱས་ལན་པོ་ཞིབ་པོ་ཅིག་ཡོད་དེ་འདྲ་ཡོད་རེད་པ་ད། ཡིན་ནའི་ནང་ལོགས་ཡིན་ངས་སུ་དུས་དཔེ་སྡུག་སྡུག་ཀྱང་སོ་ལེ་རང་སོ་ཞིག་ཁྱེད་བྱས་དེ་ཉིན་དེ་དཔེ་མི་ལ་བསམ་ནག་སྐྱེ་ཡ་དང་ཞབས་ཞོར་དང་དེ་འདྲའི་རྐྱང་རྐྱང་མ་གཏོགས་བསམ་བློ་རྩ་བ་ཉིད་ནས་མ་འཁོར་ནས་མི་གཅིག་ཡོང་ཆོག་འདུག་ག། དེ་བྱེད་དུས་ཡག་པོ་ཞིག་བསམ་བཏང་ནས་དེ་སྡུག་གི་ཡོད་རེད་གསུངས་པ་ད། ང་ཚོ་ཤིང་འབྲས་ནང་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ཐག་བཅད་ནས་གསུངས་ཚར་སོང་ང་། ཤིང་ཏོག་ཨ་མ་ལ་ཡང་རིགས་གཉིས་ཡོད་རེད་ཟེར་བ། ཕྱི་ལོགས་སྨིན་ནང་ལོགས་མ་སྨིན་དེ་འདྲ་གཅིག་བྱས། ནང་ལོགས་དང་ཕྱི་ལོགས་གཉིས་ཀ་སྨིན་དེ་གཉིས་གཅིག་བྱས། ད་ཕྱི་ལོགས་ནང་ལོགས་གཉིས་ཀ་ལ་ནས་ཟ་ཆོག་ཆོག་ཆགས་དུས་ནི་ཟས་ན་གཅིག་ད་ན་ཚ་མ་སྐྱེ་གཉིས། ད་ཤིང་ཏོག་ཨ་མ་དེ་ལ་ནི་གཉིས་འདུག་ཨ། ནང་ལོགས་ཆ་ཚང་སྨིན་ཚར་བ་བྱས་པགས་པ་ཕར་བཤུས་འདུག་སེ་ཁ་ཆག་བྱས་ད་ནི་ནང་ལོགས་དེ་ཟ་ཆོག་ཆོག་ཆགས་དུས་ཡིན་ནའི་ཕྱི་ལོགས་དེ་སྔོ་མདོག་ལ་བསྡད་ཤིང་ནི་དེ་འདྲས་རིགས་གཅིག་ཡོད་རེད། ད་ཡང་ཕྱི་ལོགས་དེ་དཔེ་ཡིན་མདོག་ཁ་པོ་ཞེ་པོ་ཅིག་ཆགས་དཔེ་སོ་ད་ནི་ཕལ་ཆེར་ནང་ལོགས་ད་ག་མེད་འགྲོ་སོང་། ད་དེ་ལས་ཀ་གང་ག་དེ་འདྲ་ཅིག་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡོད་མ་ཡིན་ཟེར་ནས་དང་པོ་ཁག་པོ་རེད་ཅོ་རེད། བསམ་བློ་དཀྲུག་བྱེད་ཡ་དེ་དཔེ་ཁག་པོ་ཡོད་རེད་པ། ད་ང་ལ་ད་ཉམས་མྱོང་སུ་ཅང་ཡོད་མ་རེད་དེ། མ་གཞི་ཞུས་པ་ཡིན་ན་ནི་བསམ་བློ་དཀྲུག་བསྡད་པའི་ཁ་ཐུག་ལ་དེ་བས་ཀྱང་སྡུག་འགྲོ་ཉེན་སུ་ཤར་རེད། སོ་སོ་དཔེ་ཡིད་ཐང་ཆད་འགྲོ་བྱེད་ཉེན་སུ་ཤར། ཨ་མ་ད་ལ་ལ་མོ་དངོས་གནས་རྒན་རིན་པོ་ཆེ་གི་ཞབས་འདྲེན་ཉེན་རང་མ་གཏོགས་ཅིག་གིས་ད་ཁ་སྐད་ཆ་བྱུང་མི་འདུག་ག་ད་རྡོག་རྒྱ་སྐྱོ་པོ་ཞེ་པོ་འདུག་ག་བསམ་བསམ། སོ་སོ་སོ་མ་ཅིག་འུར་ཞེ་པོ་ཅིག་ཐུག་བྱས་མཐོང་ལ་ཞེ་པོ་ཅིག་མ་ཆགས་བྱས། ད་ངས་ད་ཁྱེད་ཀྱིས་བྱུང་ས་མ་རེད་བསམ་བསམ་ད་དེ་འདྲས་ཀྱི་ཅིག་སེམས་ཤུགས་ཆག་ཡག་སོ་དེ་འདྲས་ཀྱི་ཞི་ཅིང་ལ་འགྲོ་ཡག་རེད་པ། ད་འདི་ཡང་ང་ཚོ་བསམ་བློ་གཏོང་ཕྱོགས་ཟེར་ད། འདི་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་སེམས་ཤུགས་ཆག་ནས་སོ་ཞིག་རེད་དེ། གཉིས་ནས་བསམ་བློ་བཏང་དུས་ད་འདི་ཡག་རྟགས་ཅིག་རེད། ག་རེ་ཟེར་དུས་ད་ནམ་རྒྱུན་དུས་རྒྱུན་དུ་ནས་དེ་འདྲས་ཅིག་རེད། ཁྱེད་རང་གི་བསམ་བློ་དེ་འདྲས་རང་རེད། ཡིན་ནའང་ཁྱེད་རང་གིས་སོ་སོ་ལ་བརྟག་དཔྱད་རྩ་བ་ཉིད་ནས་བྱེད་ཀྱི་མེད་ཙང་ནམ་རྒྱུན་ང་ཡག་པོ་ཡོད་བསམ་དེ་འདྲས་ཅིག་སྒང་ལ་ཕྱིན་བཞག་རེད་པ། དངོས་གནས་བྱས་ན་ད་ལྟ་ཁྱེད་རང་གི་བསམ་བློ་འཁོར་དེ་མི་དེ་རེད། ད་ལྟ་ཁྱེད་རང་གིས་ཅིག་ད་སྡུག་སྡུག་ཏག་ཏག་མང་པོ་ཞིག་བཤད་ཡོང་གི་འདུག་ག་འོ་མི་དེ་རང་རེད། ད་ཡིན་ནའང་ནམ་རྒྱུན་སོ་སོས་སོ་སོ་རྩ་བ་ཉིད་ནས་མ་དཀྲུགས་པ་བྱས། མི་གཞན་དག་ཕར་རྐྱང་རྐྱང་དཀྲུག་གི་བསྡད་ཙང་མཐོང་དུས་ཨ་ནི་མིའི་ངན་པ་རྐྱང་རྐྱང་མཐོང་། སོ་སོའི་སྐྱོན་རྩ་བ་ཉིད་ནས་མ་མཐོང་པ་རེད་པ། དེ་སོང་ཙང་སོ་སོ་ལ་ཚུར་ཁ་ལོག་བྱས་ཅིག་འུ་ཐུག་ཡག་སོང་རེད་ད། སོ་སོ་ལ་ཚུར་ཁ་ལོག་བྱས་སེམས་ཤུགས་ཆག་ཡག་སོང་རེད་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ད་རེས་དུ་ཅིག་དཀྲུགས་བསྡད་པའི་ཁ་ཐུག་སླེབས་དུས་དུ་ཁ་ཕྱོགས་ཚུར་ལོག་བྱས་ཅིག་ལྟ་དུས་དུ་ཨ་ནི་གཞི་ནས་སོ་སོའི་སྐྱོན་ཅིག་མཐོང་པ་རེད་པ། མཐོང་དུས་དུ་ཨ་ནི་ཧང་སངས་པ་རེད། འོ་དེ་སང་ས་རེད། དེ་ཡག་པོ་རེད། སོ་སོའི་སྐྱོན་ངོས་ཟིན་པའི་རྟགས། ད་དེ་རྨང་གཞི་བྱས་པའི་སྟེང་ནས་འགྲོ་དགོས་ཀྱི་ཡོད་རེད། ད་ང་སྐྱོན་མཐོང་སོང་། ང་ལ་རེ་བ་མི་འདུག་ང་སང་ཉིན་ནས་དགོངས་ཀྱི་མེད་དེ་འདྲས་མ་རེད་ད། བསམ་བློ་བཏང་དགོས་ཀྱི། ད་ཆོས་ཟེར་ཡ་དེ་ད་ངས་ཁ་སང་ཞུས་སོང་ང་། ཉམས་ལེན་རང་བྱས་རྒྱུད་ལ་སྐྱེ་ཡག་བྱས་རྟོགས་པ་སྐྱེ་ཡག་རང་རྩིས་མ་བརྒྱབ་ན་ནི་དེ་འདྲས་དེ་འདྲས་ཅིག་རེད། སྣང་བ་སྐྱིད་པོ་བྱས་ཕྱིན་བཞག་ན་ད་ད་ག་ཅིག་བསྡད་ཡོད་རེད། ད་དངོས་གནས་རྟོགས་པ་སྐྱེ་ཡག་རང་རྩིས་བརྒྱབ་སེམས་ལ་དཔེ་འགུལ་སྐྱོད་ཐེབས་ཡག་ཅིག་ད་འགྲོ་ཡག་གི་རྩིས་བརྒྱབ་བྱས་འགྲོ་མཁན་ཡིན་ན་ད་དངོས་གནས་བསམ་བློ་བཏང་དགོས་ཡོད་རེད། བསམ་བློ་ཅིག་མ་བཏང་ན་ང་ཚོ་འགྲོ་ཡག་ཡོད་མ་རེད་ད། ནང་པ་སངས་རྒྱས་པའི་ཆོས་ལུགས་དེ་བསམ་བློ་བཏང་ན་རྟོགས་པ་སྐྱེ་རྒྱུ་ཡོད་མཁན་གྱི་ཆོས་ལུགས་ཅིག་རེད་མ་གཏོགས་ཅིག་གི་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་རྟོགས་པ་སྐྱེ་ཡག་གི་ཆོས་ལུགས་དེ་འདྲས་མ་རེད་ད། ལྐུགས་པ་ཨུ་ཚུགས་ཀྱིས་ཁྱེར་ནས་རྟོགས་པ་སྐྱེ་ཡག་གི་ཆོས་ལུགས་དེ་འདྲ་ཡིན་ན་ད་ལྟ་ང་ཚོ་དེ་རིང་ཁ་སང་ག་ལ་ཡ་ཚན་རིག་པ་ཕྱིན་ནས་མགོ་སེ་མགོ་མཁྲེགས་པོ་ད་ག་རང་དེ་ལྕགས་རྡོ་ནང་བཞིན་མགོ་མཁྲེགས་པོ་ད་ག་རང་དེ་ཁས་རང་ལེན་གྱི་མ་རེད་པ། ཞེ་པོ་ཞེ་པོ་ཡིན་ཟེར་གྱི་མ་རེད་པ་ད། ད་ལྟ་ཁོ་ཚོས་ཡག་པོ་ཞེ་པོ་ཞིག་རེད་ཟེར་ཡག་ཁོ་བསམ་བློ་ཤུགས་ཆེ་གཏོང་རྒྱུ་ཡོད་དུ་འཇོག་བསམ་བློ་བཏང་ནས་དེ་ལ་གྲུབ་འབྲས་ཐོབ་རྒྱུ་ཡོད་དུ་འཇོག་དེ་འདྲས་ཅིག་སོང་ཙང་ཨ་ནི་ནང་པའི་ཆོས་དེ་ཞེ་པོ་ཅིག་འདུག་ག་བསམ་ཡག་འདུག་བ་དེ་རེད་པ། ཁོ་ཚོ་ནང་པའི་ཆོས་བྱས་ནས་རྐུབ་བཀྱག་རག་གི་རེད་ཟེར་གྱི་ཡོད་མ་རེད། ནང་པའི་ཆོས་བྱས་ནས་རྒྱུ་དཔལ་འབྱོར་ཡར་འགྲོ་གི་རེད་ཟེར་གྱི་ཡོད་མ་རེད། ནང་པའི་ཆོས་བྱས་ནས་ཁོ་རང་ཚོ་ཕ་གིའི་སྤྱི་ཚོགས་ཀྱི་ཐོག་ལ་ཡང་མི་ཡི་མཐོང་ཆ་འཇོག་ཡང་ཤུགས་ཆེ་འགྲོ་གི་རེད་ཟེར་དེ་ག་གེ་ཟེར་གྱི་ཡོད་མ་རེད། ནང་པའི་ཆོས་དེ་ཡག་པོ་འདུག་ནང་པའི་ཆོས་དེ་སེམས་ལ་ཕན་གྱི་འདུག་དེས་རྐྱེན་བྱས་ནས་ལུས་ངག་ཀུན་སྤྱོད་ལ་ཕན་གྱི་འདུག་དེས་ཕར་རྒྱ་ཆེར་ཆེར་བཏང་ཚུལ་དུ་ཁྱིམ་ཚང་གཅིག་ནང་གི་འཆམ་མཐུན་ཡན་ཆད་ནས་ཆེས་གཙོས་ཚུལ་དུ་སྤྱི་ཚོགས་ཧྲིལ་པོ་ལ་ཕན་གྱི་འདུག་ཟེར་ནས་ཁོ་ཕན་ཐོགས་འདུག་ཟེར་ནས་སྐད་ཆ་དེ་རེད་བ། ད་མི་ཡི་ཕན་ཐོགས་འདུག་ཟེར་ནས་སྐད་ཆ་བཤད་འདུག་ད་ང་ཚོས་ཏོག་ཙམ་རིག་པ་ཅིག་སྒྲིམ་བྱས། ཨ་ནི་ཅིག་དད་པ་དག་སྣང་དང་རྒྱུ་མཚན་རྩད་གཅོད་བཏང་ནས་ཅིག་རིག་པ་སྒྲིམ་ཐུབ་པ་ཅིག་མ་བྱུང་ནས་གཞན་ཕ་རོལ་གྱི་ཐོག་ནས་རིག་པ་སྒྲིམ་ཡག་ཅིག་ང་ཚོ་དགོས་པ། ང་ཚོ་ད་ལྟ་ནང་པའི་ཆོས་ནང་པའི་ཆོས་ད་ག་ཚད་ལབ་ནས་མ་ལབ་ནས་ང་ཚོ་བོད་ལ་དར་ཏེ་ཡོང་བའི་ནང་པའི་ཆོས་དེ་རེད། དེ་སོང་ད་དངོས་གནས་ཅིག་རྟོགས་པ་ཉམས་ལེན་སྐྱེ་ཡག་དང་དེ་འདྲས་ཀྱི་རྩིས་རེ་བྱས་ན་བསམ་བློ་ཞིག་མ་བཏང་ན་དངོས་གནས་ནད་ཡམས་མ་ཆེན་པོ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་ཅིག་དང་ཅིག་ཉི་མ་འཁྱོལ་འཁྱོལ་རེ་ཞིག་དང་ཨ་ནི་ཅིག་སྣང་བ་སྐྱིད་སྐྱིད་རེ་ཞིག་ཨ་ནི་ཆོས་ཟ་དང་འོ་འདི་འདྲས་རེད་ད་ཟེར་ཅིག་ཨ་ནི་སྒྲུང་ཤོད་ཡག་སོགས་བྱས་བྱས་ཅིག་དེ་འདྲས་བྱས་འགྲོ་མཁན་ཡིན་ན་ད་ལྟ་ང་ཚོ་མི་ཚེ་སྐྱེལ་གྱི་རེད་འོ་འདི་འདྲས་ཅིག་ཕྱིན་བཞག་ན་ད་དེ་ལས་ལེན་པ་ཅིག་ད་གནས་ཚུལ་བདེ་པོ་ཅིག་གི་ཐོག་ནས་ཕྱིན་བཞག་འདུག་བ། ད་ཡིན་ནའི་ད་ལྟའི་འདི་གནས་ཚུལ་བདེ་པོ་འདི་དཔེ་བརྟན་དུ་འགྲོ་རོགས་བྱས་ན་འདུག་འོ་ཟེར་རེད་དེ་གཞུག་གུ་ཡང་ཚེ་ཕྱག་རྒྱན་སྐོར་བྱས་ཤི་ཡག་ཕྱིན་ཤི་ཡག་རྟགས་དེ་བལྟས་བལྟས་ཟེར་ལེ་བསམ་ན་ད་ང་ཤི་ས་རེད་བསམ་བསམ་དུ་ཡང་དེ་རིང་གནས་ཚུལ་བདེ་པོ་ཡོད་ན་མེད་ན་ད་དེ་ཁག་པོ་རེད་ད། དཔེ་བསགས་སོང་ངས་མི་ཚེ་འཕྲོ་བརླག་བཏང་སོང་ས་ཞིག་དྲན་ཡག་བྱས་ཤིང་དཔེ་བསགས་རེད་བ། ད་ད་ལྟ་ནས་འགོ་བཙུགས་བྱས་ཅིག་བྱེད་མཁན་ཡིན་ན་ཨ་ནི་གཞུག་གུ་གཏོང་བ་མ་ལེན་ཡིན་པའི་ཁ་ཐུག་ལ་ཡང་ད་ངས་ཧུར་ཐག་པ་ད་ནི་བྱས་པ་ཡིན། ད་གྱོད་པ་ཅང་མེད་ཟེར་ན་འདི་ཚོའི་བར་ལ་ཧུར་ཐག་པ་ད་བྱས་ཤོད། ད་ཤི་རིམ་སོང་ད་གྱོད་པ་ཟེར་མཁན་མེད། ངས་མ་བྱས་སང་སང་བསམ་བློ་འགྱུར་ནི་མེད་བྱས་ཤོད། ཨོ་ད་དེ་འདྲ་ཞིག་རེད་བ། ཨ་ནི་དེ་གྱོད་པ་གཅིག་པ་ཟེར་མི་འདུག་ག་ད་བྱས་ཤིག་མེད་ན་གྱོད་པ་ཏོག་ཙམ་སླེབས་ས་རེད་ད། ཨ་ནི་ཡང་ང་ཚོ་ཆུང་ཆུང་སྒང་ནས་དཔེ་ཆོས་ནང་ལ་ཚུར་འཛུལ་ཆོས་ཀྱི་གནད་དོན་བྱས་ཕྲན་བུ་ཕྲན་བུ་ཧ་རྩ་བ་ཉིད་ནས་གོ་དེ་མེད་ན་ད་གཅིག་རེད་བ། ཆོས་ལུགས་ཁོ་རང་གཡབ་རིགས་ཁོ་རང་མེད་པ་བྱས་བསྡད་ཤོད་ན་ཤི་བ་ལ་གྱོད་པ་ཟེར་ནས་ང་ཆོས་མ་བྱུང་བའི་གྱོད་པ་གཅིག་པ་ཆགས་ཡོད་མ་ག་རེ་སོང་ཁོ་ཆོས་ཀྱི་སྐད་ཆ་མི་འདུག་ག་ད་ང་ཚོ་ཆོས་ནང་ཚུར་ཅིག་འཛུལ་བའི་ཚར་བྱས། འཛུལ་ཚར་ནས་ཡག་པོ་བྱས་མ་བྱུང་བ་བྱས། གྱོད་པ་བྱས་ན་འོ་དེ་ག་དུས་དེ་སྐྱེ་ས་རེད་ད། ད་དཔེ་བསགས་སོང་སང་ཞིག་དྲན་ས་རེད་བ། ང་ཚོ་ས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 ོའི་ངོས་ནས་ཆོས་ལུགས་ཀྱི་ཐོག་ནས་ཉམས་ལེན་སྐད་ཆ་གཅིག་རྒྱུགས་ཤུགས་དང་གང་ལྟར་ང་ཚོ་ཁོ་རང་ཁོ་རང་ལ་གྲུབ་འབྲས་ཤིག་དང་ཁོ་རང་ཁོ་རང་རྣམ་པར་གཅིག་དོད་ཡོང་གི་རེད། འོ་དེ་རེད། དེ་སོང་ད་དེ་འདྲ་ཞིག་ཏུ་རྟོགས་ཤོག་གསུངས་པ་ད། ཆོས་ལ་སེམས་པའི་དཀའ་ཆེན་ལ། ཇི་ལྟར་བརྟགས་པ་མི་ཤེས་པ། དེ་ལྟར་འབད་པ་ཀུན་གྱིས་བརྟག་ལ་བྱེད། དེ་ལ་སེམས་ནི་ཕར་འབད་པ་ཀུན་གྱིས་དེ་ལ་ཕར་རྟོགས་ཤོག་གསུངས་པ་རེད། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་གཅིག་ཀྱང་མི་ཤོར་བར། བདག་གི་ཡིད་དེ་གར་སྤྱོད་ཅིང་། དེ་ལྟར་ཡིད་ལ་སོ་སོར་བརྟག། ད་དཔེར་ན་ཏིང་ངེ་འཛིན་སྒོམ་མཁན་དེ་འདྲ་ཡིན་ན། ངས་ཁ་སང་ཞུས་པ་ཡིན་པ། ང་ཚོ་ཇོ་བོ་རིན་པོ་ཆེའི་སྐུ་དེ་འདྲ་སྒོམ་གྱི་ནའི་འདྲ། རང་གི་དྲིན་ཅན་རྩ་བའི་བླ་མའི་སྐུ་དེ་འདྲ་སྒོམ་གྱི་ནའི་འདྲ། དེ་འདྲ་གི་ཐོག་ནས་སྒོམ་ཡོང་དུས་ཐོག་བཞུགས་སྟངས་དེ་འདྲ་ཞིག་ཞལ་རས་ཀྱི་རྣམ་པ་དེ་འདྲ་དེ་འདྲ་ཡོད། ན་བཟའ་དེ་འདྲ་དེ་འདྲ་མཆོད་ཡོད། ཨ་ནི་བླ་མ་དེ་བཀའ་མོལ་གྱི་ཐོག་ནས་ཅིག་ཕྲན་བུ་ཕྲན་བུ་རྒྱུས་ཡོད་རྒྱུ་དེ་ནི་འོ་བཀའ་མོལ་དེ་འདྲ་དེ་འདྲ་གནང་གི་ཡོད་བསམ་བསམ། བླ་མ་དེ་བཀའ་མོལ་མར་གསུངས་བསྡད་པའི་ཁ་ཐུག་གི་གསུང་གི་ཅིག་སྒྲ་དེ་སོ་སོ་ཨ་མཆོག་ནང་ལ་མར་སྒོམ་བསྡད་པའི་བླ་མའི་སྐུ་སྒོམ་བསྡད་པའི་ཁ་ཐུག་དེ་ཨ་ནི་ཨ་མཆོག་ནང་ལ་མར་ལྷང་ལྷང་བྱས་ནས་མར་ཤར་སྡོད་ཡ་རེ་ཅིག་བྱུང་ན། ཨ་ནི་སེམས་ཞེ་དྲག་ལ་མ་བཅིངས་པ་བྱས་བྱས་ཅི་ནས་ཏིང་འཛིན་བརྩོན་པ་ཅི་ནས་ཀྱང་སེམས་དམིགས་པ་ད་ག་རང་སྒང་ལ་ཁ་ཐུག་ད་ག་བསྡད་བྱས་ཞེ་དྲག་ལ་མ་ཕྱིན་པ་བྱས་བྱས། ང་ཚོས་ཏིང་ངེ་འཛིན་ཟེར་འདུག་བ། ཏིང་ངེ་འཛིན་ཟེར། ཏིང་ངེ་འཛིན་ཟེར་ལབ་དུས་ད་ག་རེ་ཟེར་ན་རྩེ་གཅིག་པ་ཟེར་འདུག་བ། རྩེ་གཅིག་པ་ཟེར་དེ་རྩེ་དེ་ག་རེ་བལྟས་པ་ཟེར་དུས་སུ་ར་ཙ་བཏགས་རྩ་དང་པོ་རྩེ་རེད། ར་ཙ་བཏགས་རྩ་ཆེན་པོ་རྩེ་ཟེར་དུས་ད་བློ་རྩེ་གཅིག་ལ་གཏད་བྱས་ཟེར་གྱི་ཡོད་རེད་བ། བསམ་བློ་འདྲ་མ་འདྲ་མང་པོ་བཏང་བྱས་མ་བསྡད་པ་བྱས་གཅིག་རང་བསམ་བཏང་བྱས་སྡོད་ཡ་དེ་ལ་ཡ་རྩེ་གཅིག་པའམ་ཏིང་ངེ་འཛིན་ཟེར། ངེ་འཛིན་ཟེར་དེ་གཅིག་རང་ཟེར་གྱི་ཡོད་རེད་བ། དོ་ཟེར་ཅིག་ལོ་གསར་སོ་ད་དེ་འདྲ་ཞིག་ཁྱེར་བྱས་ད་མི་མང་པོ་འཛོམས་བྱས་གཞས་བཏང་སོ་ད་དེ་ཞིག་ཏུ་ཡང་དེ་གས་བྱེད་མ་ཆོག་ང་ཏིང་ངེ་འཛིན་སྒོམ་གྱི་དེ་འདྲས་སུ་འགྱོ་མ་ད། ཁྱེད་རའི་ཏིང་ངེ་འཛིན་ནས་མི་དཀྱིལ་ལ་སྐད་གྲགས་ཆེ་ཡག་སོ་ཞིག་སྡུག་ཅག་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་ཡག་པོ་ཁྱོན་ནས་ཡོད་མ་རེད་གསུངས་པ། འཇིགས་དང་དགའ་སྟོན་སོགས་འདྲེས་པ་གལ་ཏེ་མི་ནུས་ཅི་བདེར་བྱ་ཟེར་འདུག་འདི། གལ་ཏེ་ཏིང་ངེ་འཛིན་སྒོམ་ཐུབ་ཀྱི་མི་འདུག་ན། ད་ད་ནི་དངོས་ཡང་ཏིང་ངེ་འཛིན་སྒོམ་ཞུ་སྐད་ཅིག་གཅིག་གིས་མི་ཆོད་པ་ཞིག་སུ་དམ་ཐོག་ཁོ་ལ་ཞིབ་བཤད་དགོས། བསམ་བློ་སྣང་བ་སྐྱིད་པོ་ཞིག་རྩ་བ་ཉིད་ནས་མ་ཤེས་ཤེས་ན་སྐད་ཅིག་གཅིག་གིས་ཤུབ་སྐྱོར་མ་ཟེར་ཞིང་དེ་འདྲ་བཤད། ད་ད་རེས་ཡང་ཉི་མ་གསུམ་ཙམ་གུ་གུ་བཀྲམ་ཡག་སུ་རེད་འཆམ་འཁྲབ་ཡག་སུ་ཡིན་ན་ཉི་མ་གསུམ་ཙམ་ལྷོད་ལྷོད་བྱས་སྡོད་སུ་ལ་བཞག་འགྲོ་ཨ། དེ་འདི་གས་སྐད་ཅིག་གཅིག་གིས་མ་ཤོར་ཞིག་སྡོད་དགོངས་དགོས་སུ་ལ་འགྲོ་ཨ། ད་འདི་གནས་ཚུལ་ཁག་ཁག་རེད་ཅེས་ད་རེས་དོན་ཏིང་ངེ་འཛིན་སྒོམ་ཐུབ་ཡག་བསྡད་ཤོག་མ་རེད། འོ་ད་འདི་དེ་ད་ག་རང་གསུངས་བསྡད་ཀྱི་ཡོད་རེད། གལ་ཏེ་མི་ནུས་ཅི་བདེར་བྱ་ཅེས། དེ་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པ་གསུངས། ད་དེ་ཡག་པོ་ཞེ་པོ་གསུངས་བཞག་ཡ། འདི་ལྟར་གཙོ་བོ་ག་རེ་ཟེར་དུས་ད་ལམ་གྱི་གོ་རིམ་ལ་ཡང་ངེས་པ་རྙེད་པ་ཅིག་དང་གོ་རིམ་ལ་མཁས་པ་ཅིག་ལམ་ཉམས་ལེན་བྱེད་འདོད་དང་གོ་རིམ་ལ་མཁས་པ་ཡོད་པ་ཅིག་དགོས་ཀྱི་ཡོད་རེད། ཅིག་དཔེ་ཆ་ཅིག་བལྟས་དུས་ད་ཁུ་ཐུག་ལ་ལྟོ་ཟ་ག་ཤོག་ཟེར་ན་འོང་ད་ང་འདི་སེམས་མ་ཚ་པོ་དང་ལྟོ་ཟ་ག་ཡོང་གི་མེད་ས་བྱས། ཨ་ནི་སང་ཉིན་གནངས་ཉིན་ནས་དཔེ་ཆ་ལག་པ་ཕར་སྤྲོད་དུས་ཚུར་ཡོང་ཡོང་འདྲ། ད་རྒྱུས་ཡོད་དཔེ་ཆ་འདི། ད་ག་རེ་མ་ད་ཁ་སང་ཉི་མ་གང་སྐྱོར་བ་དེ་ཁ་ལ་ཚིག་གཅིག་གིས་ཕྱིན་མ་སོང་། དཔེ་ཆ་ཁྱད་མཚར་ཞེ་པོ་འདུག་ཟེར་ཏེ། ཨ་ནི་གང་ཟག་གང་ཟག་ལ་དཔེ་ཆ་གང་དང་སྨྱུ་གུ་དེ་ཞུས་དེ་བ་སུ་རེད། དེ་སོང་བརྩོན་འགྲུས་དེ་དང་ལྷོད་མཉམ་པོ་ཞིག་ཅིག་ལྷུག་པོ་ལྷུག་པོ་དེ་འདྲ་དཔེ་ཉི་མ་གང་ལ་ག་གེ་བསྟན་ཡ་མེད་འགྱོ་དེ་འདྲ། དཔེ་ཆ་ལག་པར་ཉར་མ་བསྡད་པ་བྱས་ཨ་ནི་ཉི་མ་གང་ལ་ཚིག་གཅིག་གིས་བསྟན་ཡ་མེད་འགྱོ་དེ་འདྲ་དེ་འདྲའི་ཞིག་ཡོང་མ་རེད། ཡང་དཔེ་གཅིག་རིག་པ་སྒྲིམ་དུས་བཟོ་དུས་སྣ་ཁུང་གང་དང་བང་གོ་ཕ་མི་འདྲ་ལ་མ་སྤྲོ་བྱས་དཔེ་ཙོག་ཙོག་ཏུ་ཤུགས་ཆེ་བསྡད་བྱས་སྡུག་རུས་ཀྱི་ལག་པས་འདྲ་རེ་བྱས་ནས་ལས་ཡོང་གི་ཡོད་རེད་བསམ་བྱས་བསྡད། ཨེ་ནས་གཅིག་གློད་དུས་དང་དེ་ནས་ཟླ་བ་གཉིས་གསུམ་དཔེ་འཁྱམ་གཅིག་གཅིག་ལ་འཁྱམ་བྱས། ང་ཚོ་དགོན་པའི་ནང་ལ་སྤུ་ཁ་ཞིག་འོ་འདྲ་ཡོད་རེད། གཅིག་ལྟ་དུས་ནི་དགོང་དག་ཉལ་གི་ཡོད་སོང་ཙང་འདྲ་ལྟ་གི་རེད། ལྟོ་ཚོད་ཟ་གི་ཡོད་སོང་ཙང་འདྲ། སང་ཉིན་ཞོགས་པ་དཔེ་ཁྲིད་སླེབས་དུས་དང་མིག་གཉིས་པད་མ་རྐྱང་ཆགས་བསྡད་འདྲ། ད་དེ་འདྲ་མ་གཅིག་པོ་ནད་པ་སོང་ང་སུ་ད་ད་ཞི་བ་གཅིག་འཁྱམ་དུས་དང་ཡང་ཉི་མ་ག་དུས་མཐོང་ཡག་ཁོ་ཡོད་མ་རེད། བརྩོན་འགྲུས་རེད་དེ་ཧ་གོ་ཡ་ཅི་ཡང་མི་འདུག་ག་བརྩོན་འགྲུས་དེ་གཅིག་ཐང་ལྷོད་རན་པོ་གཅིག་གོ་ད་གཙོ་གཙོ་ག་ཚིག་གོ་སུ་དུ་ད་ཕུག་རྒྱུ་ཡ་ཚིག་ཀྱང་ཁ་ཐུག་དཔེ་གཅིག་སྡུག་རུས་བརྒྱབ་ན་ལམ་སང་གཅིག་ཐོབ་རྒྱུ་ཡོད་པའི་སུ་དེ་འདྲའི་བསམ་གཏོང་ཡོང་མ་རེད་ད། ང་ཚོ་མི་དོ་ཨ་བ་དེ་འདྲ་ཕྱིན་པའི་ནང་ལས་མི་དོ་ལས་ཀོ་གང་སྐྱེལ་ཅེས་ལམ་སང་ལ་ལས་ང་ཚོ་དེ་འདྲ་ཡོང་མ་རེད་ད། ད་ལ་སྐྱེལ་ཞུ་ཟེར་དེ་འདྲ་ལ་སོ་བསྡད་ཤོག་མ་རེད། ཉི་མ་ཕྱེད་ཉི་མ་ཕྱེད་ཟླ་བ་ཕྱེད་ལོ་ཕྱེད་ཨ་ནི་གང་ཚང་ཅིག་ལེན་ཡ་ཅིག་མ་གཏོགས་ཅིག་དཔེ་ཆ་དེ་འོ་འདུག་སེ་ལྟ་རྩིས་རྒྱག་པ་ཆོས་ས་དོན་དག་ཉེ་པོ་ཞིག་ཡོད་མ་རེད་ད། དང་དང་རིང་པོ་བསམ་སྟངས་རེད། ལས་ཀ་ག་རེ་ཡིན་ནའི་ད་ག་རང་རེད། ལམ་སང་ལམ་སང་ཅིག་གྲུབ་འབྲས་ཅིག་ཐོབ་རྒྱུ་ཡོད་སོ་དེ་འདྲ་བསམ་སྟངས་ཅིག་སྡོད་ད་ཨ་ནི་ཆོ་ཅེས་ཡོད་མ་རེད། དེ་ནི་རྒྱབ་ཆུང་ས། ཅང་སྣ་ཁུང་བརྡབ་རྒྱུ་གཏན་འཁེལ་རེད། ཨེ་གཏན་འཁེལ་རེད་ད། དཔེ་ཆ་གཅིག་པོ་གི་ཤེས་མ་ང་ཚོ་སྤྱི་ཚོགས་ནང་ལས་ཀ་ཆ་ཚང་ན་སྣ་ཁུང་བརྡབ་རྒྱུ་ཨེ་གཏན་འཁེལ་རེད། སྣ་ཁུང་བརྡབ་རྒྱུ་གཏན་འཁེལ་རེད། མི་དེ་བྱས་གི་དེ་གང་འཚམ་ཅིག་ནས་ཁོ་ཚོ་སེམས་ཤུགས་བས་ཆག་བྱས་བསྡད་གི་རེད། ཡག་པོ་རྒྱུ་ནི་ད་ཕར་ཐག་རིང་པོ་བསམ་སྟངས་དགོས་རེད་ད། ད་འདི་དཀའ་ལས་དེ་རྒྱག་དགོས་རེད་བསམ། དཔེ་ཆ་ཟེར་ཡ་དེ་གལ་ཆེན་པོ་རེད། ད་ཁོ་བརྩོན་འགྲུས་ཐང་ལྷོད་རན་པོ་མ་ཆེར་བྱས་བྱས་ད་ཉི་མ་གནམ་ལས་གང་ཤར་ཙམ་ཆད་རྒྱུ་མེད་པ་ཅིག་ལྷོད་ལྷོད་ཅིག་ཐོག་ནས་མི་བལྟས་ཏེ་ཏོག་ཏོག་ཞེ་པོ་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་ལ་ཡང་སོ་སོའི་ཕུ་ནས་མཚམས་རེ་དེ་ཅེས་མ་བཞག་པ་བྱས་བྱས་ཅིག་བརྩམས་འགྲོ་ནི་ཡིན་ན་ག་ཚོད་ཅིག་ནས་འབྲས་བུ་རླབས་ཆེན་པོ་ཞེ་པོ་ཐོབ་རྒྱུ་ཡོད་རེད། རྩོམ་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིང་ཟེར་འདུག་ག་ད་ག་འདྲ་རེད་ཟེར་གྱི་འདུག་ན་འདྲ་ད། དེ་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པ་གསུངས་གསུངས་པ། སྦྱིན་པ་དང་ཚུལ་ཁྲིམས་གཉིས་བྱེད་དུས་དུའང་ཚུལ་ཁྲིམས་དེ་གལ་ཆགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚུལ་ཁྲིམས་དེ་རབ་ཏུ་བྱུང་བ་ལ་བསྔགས་རེད་མ་གཏོགས་ཁྱིམ་པ་མི་ནག་ལ་ཚུལ་ཁྲིམས་བསྔགས་ཡོད་མ་རེད། ཁྱིམ་པ་མི་ནག་ལ་ཡང་གཙོ་བོ་སྦྱིན་པ་བཏང་ཡ་དེ་བྱེད་ཤོག་ཟེར་ནས་འོ་དེ་གསུངས་པ། ཁྱིམ་པ་མི་ནག་ཚོ་ལ་ཡང་སངས་རྒྱས་བཅོམ་ལྡན་འདས་བཀའ་སློབ་གནང་ཡོང་དུས་དུ་ཁྱེད་རང་ཚོ་གཙོ་བོ་གཅིག་དཀོན་མཆོག་ལ་ཕྱག་མཆོད་པ་ཕུལ་ཡ་དང་དགེ་འདུན་ལ་ཡང་བསྙེན་བཀུར་ཞུ་ཡ་དེ་འདྲས་བྱེད་ཤོག་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད་པ། སོ་སོ་གཏན་འཁེལ་བྱས་ནས་འདི་གྲུབ་བསྡད་ཡ་ཡོད་རེད། ད་ང་ཚོ་གྲྭ་བ་ནས་ནི་ཡང་གཅིག་གཅིག་གཅིག་ལ་སྦྱིན་པ་བཏང་གཉིས་གཉིས་གཉིས་ལ་སྐུ་ཞབས་ཞུ་གཅིག་གཅིག་ལ་ཞལ་འདེབས་ཕུལ་ཟེར་ན་ཡང་ང་རང་ཚོ་མི་ལ་ལག་པ་ཟེར་མཁན་ཅིག་ད་དོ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 ་ཟེར་ན་ང་ཚོ་མི་མང་ལག་པ་ཟེར་མཁན་དེ་རེད། དེ་ཕྱིར་དེ་འདྲས་ཡང་ཁག་པོ་ང་ཚོ་གཏན་གྱི་ཆ་ནས་གནས་སྟངས་ཀྱི་ཆ་ནས་དེ་འབེལ་པོ་ཡོད་མ་རེད། དེ་སོང་ཙང་དེ་འདྲས་མངགས་ཤོག་མ་ང་ཚོ་ལ་གཙོ་བོ་ག་རེ་གསུངས་ཚུལ་ཁྲིམས་སྲུང་ཡག་སྡོམ་པ་གཙང་མ་སྲུང་ཆོག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་བཀའ་སློབ་གནང་ཡག་དེ་རེད་ད། སྦྱིན་པ་དང་ཚུལ་ཁྲིམས་གཉིས་བསྡུར་ཡོང་དུས་དུ་ཚུལ་ཁྲིམས་གལ་ཆེ་གི་རེད། རེད་དེ་སྐབས་རེ་སྐབས་རེ་སྦྱིན་པ་གལ་ཆེ་བ་གསུངས་པ་དེ་འདྲ་ཡོད་རེད། དམིགས་བསལ་གྱི་དབང་དུ་བྱས་ནས་སྦྱིན་པ་གལ་ཆེ་བ་གསུངས་པ་དེ་འདྲ། དཔེར་ན་འདྲ་གསུངས་པ་རེད་ད། དགེ་སློང་ཁ་ཅིག་སྔ་མོ་རི་བྲག་དེ་འདྲ་ལ་ཕར་འགྲོ་དུས་རི་བྲག་སོ་དེ་དུ་ཅིག་ལུང་པ་དེ་འདྲ་གནས་སྐོར་དེ་འདྲ་རི་དེ་འདྲ་ལ་དེ་འདྲ་རྒྱབ་ཅིག་ཕར་གནས་སྐོར་འགྲོ་དུས་པ་ཁུ་ཐུག་ལ་ཡ། རི་དྭགས་རྒྱག་མཁན་གཅིག་གིས་རི་དྭགས་དེད་ཡོང་གི་རེད་པ། ད་རི་དྭགས་དེད་ཡོང་དུས་དུ་ཨ་ནི་ཁོ་གཅིག་དགེ་སློང་དེ་ལ་ཡང་རི་དྭགས་དེ་གང་ཕྱིན་སོང་བྱས་ནས་དྲིས་དུས་དུ་རི་དྭགས་དེ་བྲོས་བྱས་ནས་ནི་རང་གི་ལག་པ་གཡས་ངོས་སུ་ཡོད་ས་དེ་ཕྱིན་པ་རེད། ད་དགེ་སློང་དེས་བསམ་བློ་བཏང་དུས་ད་ངས་རི་དྭགས་དེ་གཡས་ངོས་དེ་ཕྱིན་སོང་ཞེས་ལབ་ཡིན་ན་ཁོ་ལམ་སང་དེའི་རྗེས་ཕྱིན་རྗེས་རི་དྭགས་དེ་བསད་ཤོག་ད་རི་དྭགས་དེ་བསད་པ་ཡིན་ན་ནི་ཕྱོགས་གཅིག་ནས་རྔོན་པ་དེ་ལ་ཡང་རི་དྭགས་བསད་པའི་སྡིག་པ་ཕོག་ཡ། གཉིས་ནས་རི་དྭགས་དེ་བསད་པ་ཡིན་ན་རི་དྭགས་དེ་ཨ་མ་དེ་འདྲ་ཡིན་པ་ནི་དེའི་གཞུག་གུ་ལ་ཡང་སྤུ་གུ་གཉིས་ཙམ་གསུམ་ཙམ་འདྲ་ཡོད་ན་དེ་གས་ཤི་འགྲོ་ཡག་སོང་འདྲ། དཔེར་ན་ང་ཚོ་མི་ལ་ཡིན་ན་སྤུ་གུ་གཅིག་ཙམ་གཉིས་ཙམ་མང་ཤོས་དེ་ལ་གཉིས་རེད། མི་སྤུ་གུ་17་ཙམ་11་ཙམ་སྐྱེ་མཁན་དེ་འདྲ་ཡོད་མ་རེད། འོ་ད་དེ་འདྲས་སོང་ནི་རེད། ད་ཁོ་དེ་གནད་འགག་དེ་བསམ་བློ་བཏང་དུས་ད་དངོས་གནས་བྱས་ན་ཁ་ཐུག་བཤད་དགོས་ཀྱི་རེད། ག་རེ་ཟེར་ན་དང་པོ་སྡོམ་པ་ཁས་ལེན་དུས་ད་ང་སྐྱག་རྫུན་བཤད་ཀྱི་མེད་ཟེར་ནས་སྡོམ་པ་ཁས་ལེན་པ་རེད་བ། ཚུལ་ཁྲིམས་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡང་ང་རྩ་བ་ཞིག་ཁས་ལེན་གྱི་ཡིན། སྐྱག་རྫུན་རྩ་བ་ཉིད་ནས་ཤོད་ཀྱི་མེད། སྲོག་ལ་ཐུག་ནའི་ལ་སྐྱག་རྫུན་བཤད་ཀྱི་མེད། ད་ང་ཚོ་གྲྭ་པ་རབ་ཏུ་བྱུང་བའི་དེ་ཁས་ལེན་ཤོག་ད། དགེ་ཚུལ་སྒྲུབ་ཚར་བའི་གཞུག་གུ་དེ་འདྲ་ཁས་ལེན་ཤོག་རེད། སྐྱག་རྫུན་རྩ་བ་ཉིད་ནས་ཤོད་ཀྱི་མེད། ད་སྐྱག་རྫུན་མ་བཤད་པ་ཞིག་ཁ་ཐུག་བྱས་དེ་གཡས་ངོས་ལ་བུད་ཟེར་གྱི་བསྡད་ན་ད་སྐྱོན་གཉིས་འདུག་བ། རི་དྭགས་རྒྱག་མཁན་དེ་ལ་སྲོག་ཆགས་དེ་བསད་པའི་སྡིག་པ་གཅིག་བྱས། རི་དྭགས་དེ་ཤི་དགོས་ཡ་སྡིག་པ་གཅིག་བྱས། ཨ་ནི་སྲོག་ཆགས་རི་དྭགས་རྒྱག་མཁན་དེ་དེ་བསད་པ་ཡིན་ན་ཁོ་སྐྱེ་བ་ལྔ་བརྒྱ་བར་དུ་དེ་ཁོ་ར་ཚུར་རྒྱག་པ། ད་རེས་ཕར་ལན་མ་གཅིག་བསད་པ་ཡིན་ན་མ་འོངས་པ་ན་ཚུར་500་གསོད་ཀྱི་རེད་བ། ལས་ཀྱི་འཕེན་ཤུགས་ཟེར་དེ་རེད་བ། ད་ཚུལ་ཁྲིམས་ཁས་བླངས་ཤོག་སྐྱག་རྫུན་བཤད་ཆོག་གི་མ་རེད། ཡིན་ན་ཡང་ཚུལ་ཁྲིམས་ཁས་བླངས་ཡག་འདི་དང་རི་དྭགས་རྒྱག་མཁན་ཁོ་རང་ལ་སྡིག་པ་མ་ཕོག་པ་གཅིག་དང་རི་དྭགས་དེ་གའི་སྲོག་སྐྱབས་ཡག་གི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་བཏང་ཡག་ཁོ་ཚོའི་སྲོག་སྐྱབས་ཡག་སྲོག་གི་སྦྱིན་པ་བཏང་ཡག་དེ་འདྲས་ཀྱི་ད་བསམ་བློ་ནི་ཚུར་བསྡུར་ཡོང་པའི་ཁ་ཐུག་ལ་དེ་དུ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་གལ་ཆགས་ཆགས་སོང་བ། དེ་བྱས་ཙང་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེའི་ཁ་ཐུག་ལ་ཡང་ཚུལ་ཁྲིམས་དུ་མ་བཏང་སྙོམས་ལ་བཞག་རྗེས་ད་གཡོན་ངོས་དང་ཤེས་སུ་ལབ་ཤོག་གསུངས་པ་རེད་བ། ཁོ་གཉིས་བསྡུར་ཡོང་དུས། ནམ་རྒྱུན་དུས་རྒྱུན་དུ་ཚུལ་ཁྲིམས་གལ་ཆེ་བ་རེད། སྦྱིན་པ་གལ་ཆུང་བ་བརྩི་བ་རེད་བརྩིས་རེད། ད་སྐབས་རེ་སྐབས་རེ་སྦྱིན་པ་དང་ཚུལ་ཁྲིམས་གཉིས་བསྡུར་བའི་ཁ་ཐུག་ལ་ཡང་སྦྱིན་པ་གལ་ཆགས་ཆགས་བྱས་ཚུལ་ཁྲིམས་གལ་ཆུང་བ་ཆགས་པའི་སྐབས་གཅིག་འདུག་ག། ཕྱོགས་གཅིག་ནས་དེ་ནི་གཉིས་ནས་ང་ཚོ་ད་ལྟ་དེ་ཐེག་པ་ཆེན་པོའི་ཆོས་ཤིག་ཡིན་རེད་བ། དཔེར་ན་དགེ་སློང་འདི་རི་དྭགས་དེ་གཞོང་གཡས་ངོས་དེ་བྲོས་སོང་ཟེར་ནས་ལབ་པ་ཡིན་ན། སྐད་ཆ་ཁ་ཐུག་བཤད་ཡོད་མ་རེད་བ། ད་ཁ་ཐུག་བཤད་ཡོད་མ། དངོས་གནས་བྱས་ན་གཡས་ངོས་དེ་ཕྱིན་པ་རེད་བ། ད་ཕྱིན་ཡ་དེ་ཕྱིན་པ་རེད་བ། ད་འདུག་སེ་བྱས་ནས་བྲོས་སོང་ཟེར་ལབ་པ་ཡིན་ན་གཡས་ངོས་དེ་བྲོས་སོང་ལབ་ན་དགེ་སློང་རང་ཉིད་ལ་ཡང་ཉེས་པ་མ་ཕོག་ཟེར་ཞིག་མ་གཏོགས་རང་བསམ་སྟངས་ཤིག་བཤད་སོང་བ། ད་ང་ཏོག་ཙམ་བཤད་པའི་ཉེས་པ་དེ་ཕོག་ནས་ཕོག། རྔོན་པ་དེ་ལ་རི་དྭགས་དེ་བསད་པའི་སྡིག་པ་ཕོག་མ་དགོས་པ་གཅིག་དང་རི་དྭགས་དེ་གིས་ཤི་མ་དགོས་པ་བྱུང་ན་ང་ད་ག་རེ་བྱས་ནས་བྱས་དམྱལ་བ་སྐྱེས་ནས་སྐྱེས་ག་རེ་བྱས་ནས་བྱས་སོང་། དེ་འདྲས་ཀྱི་ཅིག་ཐེག་པ་ཆེན་པོའི་སེམས་བསྐྱེད་ཅིག་དང་བསམ་པ་བཟང་པོ་ཅིག་གིས་ཀུན་ནས་བསླངས། ཨ་ནི་ག་པར་ཕྱིན་སོང་ཟེར་གྱི་འདུག་གཡོན་ངོས་དེ་ཕྱིན་སོང་ང་ཞེས་འདི་ལོག་གསུངས་པ་རེད་བ། ཕར་ཕྱོགས་ལ་འགན་འཁུར་གྱི་བསམ་བློ། ཤ་ཚའི་བསམ་བློ། དེ་བྱེད་དུས་ད་དེ་སྐྱག་རྫུན་ལ་འགྲོ་གི་མ་རེད་གསུངས་པ་རེད། སྐྱག་རྫུན་ཟེར་དུས་ད་ངས་ཁ་སང་ཞེ་དྲག་བཤད་པ། སོ་སོའི་འདོད་པ་དེ་ཅིག་ཁེ་ཕན་རིགས་ཅིག་མཐོང་བྱས་སྐོར་ར་ཅིག་མ་བརྒྱབ་པ་ཡིན་ན་སོ་སོ་ཁེ་ཕན་དེ་མ་རག་བྱས། སྐོར་ར་དེ་བརྒྱབ་བྱས་བྱེད་སྟངས་ཅིག་ལོག་བྱས་མི་གཅིག་པ་ལོག་བཤད་པ་ཡིན་ན་སོ་སོ་ཁེ་ཕན་རག་ཡག་སོང་ལ་རེད་འདུག། ད་ཁོ་སྐོར་རྒྱག་གི་འདུག་ཡ་དེ་ལ་སྐྱག་རྫུན་ཡིན་ས། ད་ལྟ་ཁོས་སོ་སོའི་ཁེ་ཕན་ལ་བསམ་བཏང་གི་མི་འདུག་ག། རི་དྭགས་དེ་སྲོག་སྐྱབས་ཡག་གཅིག་དང་རི་དྭགས་རྒྱག་མཁན་གྱི་རྔོན་པ་དེ་ལ་ཡང་སྡིག་པ་མ་ཕོག་ཡག་དེ་གཉིས་བསམ་བཏང་གི་འདུག་ག། ཨ་ནི་ང་རང་འདི་ད་སྐྱག་རྫུན་བཤད་པ་འགྲོ་གི་ཡོད་ན་འདྲ་མེད་ན་འདྲ་ག་ད་ག་རེ་བྱས་ནས་བྱས། དམྱལ་བ་སྐྱེ་གནས་ཀྱི་ག་པར་སྐྱེ་གནས་ཀྱི་དེ་གཉིས་ཅིག་སྐྱབས་ཐུབ་རོགས་བྱས་ན་བསམ་བསམ། དེ་བསམ་བློ་ཞེ་པོ་ཅིག་བཏང་སོང་ང་། དཔེ་མི་སྲིད་བསམ་བློ་ཤུགས་ཆེན་པོ། འོ་ད་དེ་འདྲ་ཡོད་རེད་གསུངས་པ་དེ་འདྲ་བྱེད་ཤོག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ག་ཟེར་གི། དེ་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། འོ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་སྲོག་སྐྱབས་ཡག་གི་ཆེད་དུ་སྲོག་སྐྱབས་ཡག་གི་དུས་དག་ཏུ་ཆེད་དུ་ཨ་ནི་ཚུལ་ཁྲིམས་སྐྱག་རྫུན་མ་ཤོད་ཡག་གི་ཚུལ་ཁྲིམས་དེ་བཏང་སྙོམས་ལ་ཕར་བཞག་ཤོག་དེ་ནས་གསུངས་འདུག་ག། ད་བཏང་སྙོམས་བཞག་པ་ཟེར་དུས་ད་ཁོ་གསུང་གི་མ་རེད་ཟེར་ནས། ད་ཁ་ཐུག་ཕར་བཤད་བཞག་འགྲིག་རེད་ཟེར་ནས། འོ་ད་དེ་གསུངས་འདུག་ག། ད་འདི་ལམ་གྱི་གོ་རིམ་མ་ལམ་ཉམས་ལེན་བྱེད་པའི་རིམ་པ་ལ་མཁས་པ་ཞིག་དགོས་ཀྱི་ཡོད་ད། སྤྱིར་ཡང་ང་ཚོ་ཆོས་པ་ཡིན། ང་སྡོམ་པ་ཁས་ལེན་ཤོག་བྱས་བྱས་རྒྱབ་གང་ག་སྐྱེལ་བྱས་སྡོད་མཁན་ཆགས་ཤིང་ཕར་ཕྱོགས་ལ་གནོད་སྐྱེལ་ཕ་གི་སྲོག་ཤོར་རྒྱུ་གང་ག་བྱས་བྱས་སྡོད་མཁན་འདྲ་ཆགས་ཤིང་ཨ་ཆོག་རྒྱུ་ནི་ཡོད་མ་རེད་པ། ཕ་གིའི་བདེ་སྡུག་ལ་འགན་འཁུར་བྱས་ཕ་གིའི་ཅིག་སྡིག་པ་ཆེ་ཆུང་ཚབས་ཆེ་ཆུང་ག་རེ་མེད་ཅིག་བསྡུར་བ་བྱས། དེ་འདྲ་ཅིག་གི་ཐོག་ནས་སོ་སོ་ཕར་བློས་བཏང་ད་ང་ལ་འདི་སྡིག་པ་ཕོག་ནས་ཕོག་ག་རེ་བྱས་ནས་བྱས། ག་ད་ཕ་གིའི་སྡིག་པ་མ་ཕོག་ཡ་ཅིག་དང་ཕ་གི་སྲོག་འགྲོ་མ་དགོས་བྱུང་ན་ད་ག་རེ་ཡིན་ས། ད་ཐེག་པ་ཆེན་པོའི་ཆོས་ཞིག་ད་འདི་འདྲ་ཅིག་རེད། ད་འདི་འདྲ་གསུངས་བཞག་གསུངས་པ་རེད་ད། ལམ་གྱི་གོ་རིམ་ངེས་ཅན་དུ་འགྲོ་དགོས་རེད་གསུངས་པ་རེད། ད་ངེས་པ་ཅན་དུ་འགྲོ་དགོས་རེད་ལ་རིམ་ཅན་དུ་སྐྱེ་དགོས་རེད་ཆགས་བསྡད་ཡོད་རེད། གང་ཞིག་བསམས་ཏེ་བྱར་བརྩམས་པ། དེ་ལས་གཞན་དུ་མི་སེམས་ཏེ། དེ་འཐད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ་གསུངས་པ་རེད། ད་ང་ཚོས་ལས་ཀ་རེ་ཞིག་འགོ་བཙུགས་པ་ཡིན་ན་ཨ་ལས་སྔོན་ལ་ཡ་སོ་སོའི་བསམ་བློའི་ནང་ལ་ངས་ལས་ཀ་འདི་བྱས་བསམ་བསམ་གྱི་བསམ་བློའི་ནང་ནས་གང་ཞིག་བསམས་ཏེ་བྱར་བརྩམས་པ་ཟེར་བ། ངས་ལས་ཀ་འདི་བརྩམ་གྱི་ཡིན་ད། ལས་ཀ་འདི་བྱེད་ཀྱི་ཡིན་ད། དཔེར་ན་ངས་ལྟུང་བཤགས་ཟིན་གྱི་ཡིན་ད། སྒྲོལ་མ་ཟིན་གྱི་ཡིན་ད་བསམ་བསམ་ཞིག་ཡོད་ན། ད་གནས་སྐབས་ལ་ང་ལྟུང་བཤགས་དང་སྒྲོལ་མ་ད་ག་རང་ཤུགས་རྒྱབ་བྱས་ན་ཡག་གི་ཡོད་རེད། ད་ངས་ལྟུང་བཤགས་ཟིན་གྱི་ཡིན་བསམ་བསམ་ཞིག་གི་ཐོག་ནས་མ་ཚད་ཟིན་ཤོག་གུ་གཅིག་ཙམ་ཞིག་སླེབས་དུས་བྱས། དེ་ནས་ང་ཚོ་རྩེ་སྐོར་ལ་ཕྱིན་གླིང་སྐོར་ལ་ཕྱིན་འདི་འདྲ་བྱེད་དུས་པ་ཁ་ཐུག་ཕྱིན་ལ་ཡ་དེ་པཱ་ལགས་ཁ་མང་པོ་ཅིག་དང་ཨ་མ་ལགས་སྐྱག་རྫུན་ཚ་པོ་ཅིག་གིས་འོ་ལྟུང་བཤགས་ཟིན་གྱི་ཡོད་མ་རེད་ད། ལྟུང་བཤགས་ལས་སྒྲོལ་མ་གལ་ཆེ་ཨ་རུ་ཟིན་སུ་འདྲ་ལབ་བྱེད་དོ། ཡང་ལྟུང་བཤགས་དེ་ཕར་བལྟས་ཡུ་སྒྲོལ་མ་ཟིན་གྱི་དུས་ཡག་སོང་ལ་ཆགས་ཤིང་། ད་ཁྱེད་རང་ལས་ཀ་རྒྱུན་ནས་ཁུངས་འཁྱོལ་ཡ་ཡོད་མ་རེད། ད་ཡང་ཉི་མ་གཅིག་པཱ་ལགས་གཅིག་ཐུག་བྱས་འོ་ད་དཔེ་ཆ་ཟིན་ན་ལྟུང་བཤགས་དེ་ད་ཟིན་གྱི་འདུག་ན་ད་ཁྱེད་རང་ག་པར་འགྲོ་གི་རེད། འགྲོ་ས་ཁོ་རང་མི་འདུག་ག། ཨ་ནི་སྔོན་ལ་ཡང་གཅིག་ལ་ཕར་ཞུ་གུ་བསྐྱལ་བྱས་ཟིན་དགོས་ཡ་དེ་ད་འདི་གལ་ཆེན་པོ་ཞེ་པོ་ཆགས་འདུག་རེད་གསུངས་པ། ལོ་ངན་ཁ་རྒྱུག་སོགས་བྱས་ཁ་ས་ཁ་ལ་བཙུགས་དུས་ཡ། ཨ་ནི་ང་རང་ཚོ་ཕྱོགས་གཅིག་ནས་སློབ་གཉེར་རྒྱག་མཁན་ཚོ་གལ་མེད་བྱས། གཉིས་ནས་བློ་རྩེ་དེ་བརྟན་པོ་ཚོ་གལ་མེད་བྱས། ཨ་ནི་གསུམ་ནས་སྤོ་རྨོ་ཁ་མང་པོ་དེ་འདྲ་མང་པོ་ཡོད་རེད་བ། ད་ཁ་དམར་བྱས་མ་བྱུང་ཁ་ནག་ག་བྱས་མ་བྱུང་། ཨ་ནི་ཡིན་ཙི་མེད་ཙི་མང་པོ་བཤད། ཨ་ནི་དེ་ག་ལ་ང་ཚོ་རྣམ་རྟོག་ཟ་བྱས་དོགས་པ་ཆགས་བྱས། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ཁྱད་མཚར་པོ་ཞེ་པོ་ཆགས་འགྲོ་འདུག་བ། ད་དེ་ཡག་པོ་ཡོད་མ་རེད། བྱས་ཙང་ཨ་ལས་སྔོན་ལ་སོ་སོས་ད་འགོ་བཙུགས་ཞུ་ནི་ད་ག་རང་ཡག་གི་རེད་གསུངས་པ་རེད། ད་ག་རང་ཡག་གི་རེད། དཔེར་ན་མཎྜལ་ཅིག་འགོ་བཙུགས་ཞུ་ནི་ཨ་ལས་སྔོན་ད་མཎྜལ་ཞུ་གི་ཡོད། འོ་ད་མཎྜལ་ཆོ་རྒྱུན་ནས་མི་འདུག་ཁ་སང་རྒན་གྱིས་སྐྱབས་འགྲོ་ཁྲིད་སོང་ནས་སྐྱབས་འགྲོ་དེ་ཞེ་པོ་ཅིག་རེད་ཟེར་གི། སྐྱབས་འགྲོ་མེད་ན་ནང་པ་ཁོ་རང་ཚུད་ཀྱི་ཡོད་མ་རེད་གསུངས་སོང་། ད་ང་མཎྜལ་ད་ག་རེ་བྱས་ནས་བྱས་མ་བྱས་ནས་མ་བྱས་ཨ་ལས་སྔོན་ང་སྐྱབས་འགྲོ་ཟེར་གི་ཕྱིན། ཨ་ནི་གང་ལྟར་ཅིག་ལ་ཡང་དོ་དེ་ཞེ་ན་ཅིག་རྩ་ཆེན་པོ་རེད་ཟེར་གཏིང་ཟབ་པོ་རེད་བཤད་རྩ་ཆེན་པོ་རེད་བཤད་སོང་ན་ཡང་ཁོས་སྐྱབས་འགྲོ་བཞག་ཡག་གི་ཉེན་ཁ་ཡོད་རེད། ད་དེའི་གྲས་ནི་རྒྱུན་ནས་ཁུངས་འཁྱོལ་ཡག་པོ་ཡོད་མ། ད་འདི་འདྲ་ང་ཚོ་གྲྭ་ཚང་ནང་ལ་འདི་འདྲ་ཆོག་ཐུབ་ཡོད་རེད། དཔེ་ཆ་ཕར་ལྟ་དུས་དུ་གཅིག་ལ་ཕར་དཀར་བྱས་གཏིང་ཟབ་པོ་བྱས་མ་བསྡད་པ་བྱས་ག་ས་ག་ལ་ཐོབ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 ་གཞུག་གུ་དེ་ཁ་གྲིས་ཅིག་བསྟན་གྱི་མེད་པ་ཆགས་བསྡད་འདུག་ག། དེ་སོང་ད་ང་ཚོ་ལས་ཀ་རྩ་ཡོད་འདུག་ད་གང་ཞིག་བསམས་ཏེ་བྱར་བརྩམས་པ། དེ་ལས་གཞན་དུ་མི་སེམས་ཏེ་ཡིན་ཞིང་། ད་ནི་གནས་སྐབས་ལ་ད་ག་རང་གཞུག་གུ་སྐྱེལ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། དཔེར་ན་ང་ཚོ་ཁྱིམ་པ་མི་ནག་ཁྱེད་རང་རྣམ་པ་ཚོ་དགོངས་པ་ཞིག་བཞེས་ཤོག་ཨ། ང་ཚོ་ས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 ོའི་ཁང་པ་རྣམ་གྲངས་ཀྱི་ཐོག་ནས་ཅིག་རྒྱག་གི་ཡོད་པ་ཆ་བཞག་ད་ཁང་པ་ཡར་ཙིར་ཞིག་ལོངས་སྤྲོད་པའི་ཁ་ཐུག་ལ་ཡང་དོ་བ་དེ་ཅོག་ཞིག་འདུག་འོ་སྤོ་ཅིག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 ་མ་མ་ཅིག་ལ་ཡང་ཟླ་བ་གཅིག་ཙིག་ཅིག་ལས་ཀ་འགྲོ་ས་འདུག་ག་གཅིག་ན་གླ་མཐོ་པོ་ཞིག་འདུག་ག་གཅིག་བྱས་མ་སོང་ན་ཁང་པ་བཞག་ཅིག་འགྲོ་གི་མི་འདུག་ག་ད་ད་རེས་ང་ལྟ་ལ་མཐོ་པོ་ག་རེ་ཡོད་ན་ཉི་མ་རེ་སྟོང་ཕྲག་རེ་སྤྲད་སོང་ན་ད་ང་བྱུང་མ་སོང་ས་ཨ་ལས་ཁང་པ་དེ་གཞུག་གུ་སྐྱེལ་ན་མ་གཏོགས། འོ་དེ་ད་གཅིག་པ་ཅན་རེད་པ། ཨ་ལས་སྔོན་ལ་འདེབས་གཅིག་སྒོ་ར་གཅིག་གཅིག་བཙུགས་ཤིང་ད་ག་རང་གཞུག་གུ་སྐྱེལ་དགོས་རེད་མ་གཏོགས་གཅིག་གིས་འདི་ཕྱི་ད་གཞུག་གུ་ང་ཚོ་སྤུས་གཙང་གི་རེད། ལས་ཀ་ཡག་པོ་ཞིག་ཡོང་གི་རེད། གཙང་གི་ཡོད་རེད། གཞན་གཅིག་ལས་བརྟེན་སོ་མེད་པ་བྱས་ཨ་ནི་ཁ་མང་པོ་མང་པོ་ཞེ་པོ་ཤོར་བ་ད། ད་ལྟ་སྤོ་རྨོ་ཁ་ཅིག་དང་གཞན་ལ་བདག་པོ་བྱོས་ཤོག་མ་གཏོགས་ཅིག་ཡང་ཤེས་ལ་མ་ཤེས་མང་པོ་ཞེ་པོ་བཤད་ཀྱི་བསྡད་འདུག་བ། དཔེ་ཆའི་དོན་དག་གསུམ་དང་གཅིག་བྱེད་རྒྱུ་མ་རེད། གཉིས་བྱེད་རྒྱུ་མ་རེད་ཟེར་དེ་འདྲ་མང་པོ་བཤད། ད་ལྟ་ང་ཚོ་གསུང་ཆོས་གཏོང་བ་ལས་ཉི་མ་ཆ་བྱས་ནས་འགྲིག་གི་ཡོད་མ་རེད། ཉི་མ་ཡ་བྱེད་དགོས་ཟེར་སོང་རེད། ཆ་བྱས་ན་སྡིག་པ་ཡོད་རེད། ད་ད་ཁུངས་ལུང་། ཨ་ནི་ང་ཚོ་ཆ་བྱས་ན་ཡག་པོ་མེད་པ་ཡིན་ན་ང་ཚོ་རྐང་པ་གཉིས་དང་ལག་པ་གཉིས་ཡོད་རེད། ཡག་པོ་མི་འདུག་བ། ཨ་ནི་རྐང་པ་གཅིག་པང་འབག་དགོས་རེད། རྐང་པ་གཅིག་ཚུར་བཀག་དགོས་རེད། ག་ཚོད་རེད་ད། ཨ་ནི་དེ་སྤྱོད་འཇུག་མ་བརྩམས་ཡིན་པའི་ཁ་ཐུག་ལ་ཡང་སྤྱོད་འཇུག་ཆེན་མོས་ད་ལྟ་ལེའུ་ལྔ་པའི་ནང་ལ་ཡང་བརྗོད་བྱ་འདི་གཉིས་ཡིན་གསུངས་སོང་ང་། དྲན་པ་དང་ཤེས་བཞིན་གཉིས་ཡིན་ཟེར། ད་ང་ཚོས་སྤྱོད་འཇུག་མཁན་པོ་ཡར་ཞུས་ད་ཨོ་གཉིས་མ་གསུང་རོགས་གནང་། གསུམ་གསུང་རོགས་གནང་ཟེར། གཉིས་ཟེར་ཡ་དེ་ཡག་པོ་མི་འདུག་ཟེར། ད་ག་བཤད་དེ་ཡོད་རེད། དཔེ་དེ་ཁྱོན་ནས་ཁ་མང་པོ་གོ་རྒྱུ་ནི་མ་འདུག་ད་དེ་ཚོ་བྱས་ལ་ཞལ་ལ་བདག་པོ་དེ་སྐྱོན་ཤོག་ཨ། ཉེས་དམིགས་ཞེ་པོ་ཅིག་ཡག་པོ་རྒྱུ་ནི་ཡོད་མ་རེད། ང་ཚོ་འདྲ་ཞོག་ད་མི་ཆོས་བླ་མའི་རྫུན་ཟེར་ཡག་ཅིག་རེད། མི་ཆོས་བླ་མའི་རྫུན་ཟེར་ཡག་དེ་ག་རེ་ཟེར་ན་ཆོས་ཀྱི་ཐོག་ལ་ཡང་མགོ་ཚོས་ཀྱི་མེད་ན་ནི་ཚོས་ཀྱི་ཡོད་མདོག་མདོག་བྱས་ཏེ་ཅིག་བཤད་ཀྱི་སྡོད་ཡག་ཅིག་རེད་པ། དེ་ལ་མི་ཆོས་བླ་མའི་རྫུན་ཟེར། ད་ང་ཚོ་གྲྭ་པ་དང་ཨ་ནེ་ཡིན་པ་ཡིན་ན་དེ་འདྲས་ཅིག་བཤད་ཀྱི་བསྡད་ན་གྲྭ་པ་ལོག་རེད། ཨ་ནེ་ལོག་རེད་ད། ཁྱིམ་པ་མི་ནག་ཚོ་ནི་དེ་འདྲས་བཤད་ཀྱི་བསྡད་ན་ལས་ངན་ཚབས་ཆེན་དགོན་པ་མང་པོ་གཏོར་བརླག་བཏང་པ་ལས་དེ་སྡིག་པ་ཆགས་ཡོད་རེད། ཆོས་ལུགས་ཀྱི་ཐོག་ལ་ཁ་བདེ་པོ་བཤད་ཀྱི་སྡོད་ཡག་སྟེགས་ཏེ་ཤོད་ཀྱི་སྡོད་ཡག་ད་དེ་རིང་ཁ་སང་ལྷ་སའི་སེམས་ལ་ཡང་བཤད་མཁན་ཉུང་ཉུང་བཤད། བྱེད་འདོད་ཡོད་པ་མང་པོ་བཤད་ཅིང་བཤད། དངོས་གནས་ཧ་ལས་པའི་ད་བྱེད་འདོད་ཡོད་པ་མང་པོ་ཞིག་ད་སེམས་ཤུགས་ཞེ་པོ་འདུག་ག་ད་ཡིན་ནའི་ཆོས་ཀྱི་ནང་དོན་དངོས་གནས་བཤད་མཁན་ཉུང་ཉུང་རེད། ད་ང་ཚོ་བསྟན་པ་ནང་ཤོག་ཨ་ནི་པཱ་ལགས་ཨ་མ་ལགས་ཚོ་ཞལ་ལ་བདག་པོ་སྐྱོན་ཨ། ཤེས་ཀྱི་འདུག་ན་ཏིག་ཏིག་གསུངས་ན། མ་ཤེས་ན་ང་ཚོ་རྒྱུན་ཤེས་རྒྱུ། ང་ཚོ་དཔེ་ཆ་ལ་ལུགས་སྲོལ་རྒྱུན་ཡོད་མ་རེད་ད། མ་ཤེས་པ་བྱས་བྱས་དཔེ་ཕོ་ཚོད་བྱས། ཧམ་པ་བྱས་བྱས་ཅིག་གང་བྱུང་མ་ཞུ་གི་འདུག་དེ་སེ་འབྲས་དགེ་གསུམ་དཔེ་ཆ་ལུགས་སྲོལ་རྩ་བ་ཉིད་ནས་ཡོད་མ་རེད། དེ་སེ་འབྲས་དགེ་གསུམ་དཔེ་ཆ་ལ་དེ་སྡུག་ཅག་ཞེ་པོ་ཅིག་བརྩི་གི་རེད། ཆོས་ལ་ཕོ་ཚོད་ཞུ་རྒྱུ་ཡོད་མ་རེད་ད། ཡག་པོ་རྒྱུན་ཡོད་མ་རེད་ད་དེ། ད་དེ་མི་ཆོས་བླ་མའི་རྫུན་ཟེར་གི་འདུག་ཨ། ཁྱེད་རང་དགེ་བསྙེན་གྱི་སྡོམ་པ་ཞུ་ཤོག་དེ་འདྲ་ཡིན་ན་དགེ་བསྙེན་གྱི་སྡོམ་པ་གཏོང་གི་རེད་ད། དགེ་བསྙེན་སྡོམ་པ་ཤོར་གི་རེད་ད། དགེ་བསྙེན་སྡོམ་པ་རྩ་བའི་དཀྲུག་གི་རེད། ཆོས་ལུགས་ཀྱི་ཐོག་ལ་ཤེས་ནའི་མ་ཤེས་ནའི་ཅིག་ཤེས་པོ་ཅིག་ཡོད་མདོག་མདོག་ཅིག་ཅིག་བཤད་ཀྱི་དུས་ད་ཡག་པོ་རྒྱུན་ཡོད་མ་རེད། ཁ་དེ་ཡིན་ཟེར་བདག་པོ་རྒྱབ་བཞག་ན་ད་སེམས་ཀྱི་སྟེང་ནས་མ་ཅིག་ཡོད་དེ་ནས་དེ་མ་སྒོམ། དེ་སོང་ད་དེ་འདྲའི་འདྲ་མ་རེད་ཞེ་དྲག་མ་ཤོད་ཨ། དེ་ཡག་པོ་རྒྱུན་ནས་མི་འདུག་ལྷ་ས་ལུང་པ་ས་ཕྱོགས་གཅིག་ནས་མི་ཇོ་བོ་རིན་པོ་ཆེ་གདན་ས་ཡག་པོ་ཞེ་པོ་ཅིག་རེད་དེ། ཕྱོགས་གཅིག་ནས་འདིའི་དཀྱིལ་དེ་ཟི་ལིང་མི་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཧམ་པ་ཚ་པོ་ཞེ་པོ་དེ་འདྲས། དེ་སོང་ད་དགོངས་པ་བཞེས་ཤོག་ད་མདོ་བ་རྒན་བདག་པོ་རྒྱབ་གསུང་གི་འདུག་བ། ད་གཙོ་གཙོ་སོ་སོའི་སེམས་སྲུང་གསུང་གི་འདུག་བ། འོ་དེ་གལ་ཆེན་པོ་ཡོད། ད་དེ་ང་ཚོ་སྐུ་ཞབས་ཚོ་དང་ཨ་ལགས་ཚོ་ཏོག་ཙམ་དྲག་པ་འདུག་སྟེ། ད་ང་ཚོ་མང་ཚོགས་ཀྱི་ལ་ཡང་དེ་འདྲའི་ཁ་ཤས་ཁ་ཤས་ད་མང་ཚོགས་99%་དེ་རྩ་འགྲིག་ཁོ་རང་རེད། དངོས་གནས་ཡག་པོ་ཞེ་པོ་རེད། ད་ཁ་ཤས་ཁ་ཤས་ཡང་སྙིང་རྗེ་ད་ཅིག་སོ་དེ་མ་བསྡམས་ཟེར་ན་ཡང་འདྲ། ཅིག་ག་རེ་དབང་ཕྱུག་གི་བུ་རྒྱག་གི་ན་འདྲ། ད་ཅིག་ན་སྨད་ཅིག་ཤོད་སྨད་ཤོད་ལབ་བཅུག་གི་ན་འདྲ། ཅིག་བཤད་ཀྱི་བསྡད་འདུག་ག་དེ་སོང་ད་གང་གས་གཟབ་གཟབ་གནང་ཤོག་ཨ། འོ་དེ་འདྲ་ཡིན་ད། ཐུགས་རྗེ་ཆེ། ད་འདིར་སྐར་མ་10་ཅིག་ཨ་ནི་སངས་སུ་གནང་རོགས་བྱེད། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས་དྲི་མེད་མཁྱེན་པ། ད་ནི་གཤམ་གྱི་ཚིགས་བཅད་དེ་ལམ་གྱི་གོ་རིམ་མམ་ལམ་གྱི་རིམ་པ་ལ་མཁས་དགོས་ཀྱི་ཡོད་རེད། ད་གང་སུ་དཔེ་དེ་ཚ་གི་ཚ་གི་བྱས་སྣ་ཟིན་སྤུ་ཟིན་བྱས་འགྲོ་གི་བསྡད་པ་ཡིན་ན་ཨ་ནི་ད་ལམ་ཉམས་ལེན་གྱི་ཐོག་ལ་ཡང་འབྲས་བུ་གང་ཡང་ཐོབ་ཀྱི་མ་རེད་ཞེས་ནས་འོ་ད་དེ་གསུང་གི་ཡོད་ད། ད་འདི་ག་འདྲ་རེད་ཟེར་ན་འདིར་ད། གང་ཞིག་བསམས་ཏེ་བྱར་བརྩམས་པ། དེ་ལས་གཞན་དུ་མི་སེམས་ཏེ། དེ་འཐད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ་ཞེས། ད་སོ་སོའི་བསམ་བློའི་ནང་ལ་ཡང་ལས་ཀ་བྱེད་ཡག་ཡིན་ནའི་འདྲ་འདུག་དཔེ་ཆ་ལྟ་ཡག་ཡིན་ནའི་འདྲ་འདུག་དཔེ་ཆ་གཟིམ་ཡག་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ཨ་ནི་གནས་སྐབས་རིང་ལ་ད་ག་རང་ལ་ཞུ་གི་རྒྱག་རྩིས་བརྒྱབ་བཞག་ན་དེ་ཡག་གི་ཡོད་རེད་གསུངས་པ་རེད། ང་ཚོ་ཡང་དཔེ་འདི་བལྟས་ཕ་གི་བལྟས་འདི་བལྟས་ཕ་གི་བལྟས་སོང་ཞིང་ག་ཚོད་དུ་ད་ཁུངས་འཁྱོལ་བ་ཅི་ཡང་མེད་པ་ཆགས་འགྲོ་གི་རེད་པ། དེ་སོང་ད་གནས་སྐབས་རིང་ལ་ད་ག་རང་ལ་ཤུགས་རྒྱབ་བྱས་ད་ག་རང་ཞུ་གི་རྒྱག་རྩིས་རྒྱག་པ་རེད། དེ་བྱས་ན་ག་རེ་ཡོང་གི་རེད་ཟེར་གྱི་འདུག་ན། དེ་ལྟ་ན་ནི་ཀུན་ལེགས་བྱེད། གཞན་དུ་གཉིས་ཀ་མི་འགྱུར་རོ། དེ་འདྲས་ཅིག་བྱེད་ཀྱི་ཡིན་ན་གང་ཚང་ཅིག་ནས་ཁོ་མཐའ་འཁྱོལ་བ་རེད། མཐའ་འཁྱོལ་བ་རེད། ཕུགས་འཁྱོལ་བ་རེད། ཁུངས་འཁྱོལ་བ་རེད་ཟེར། དེ་ཆགས་ཀྱི་ཡོད་གསུངས་པ་རེད། དེ་མེད་པ་བྱས་ཕ་གིར་མཛུབ་གུ་བཙུགས་བྱས་དེར་ཚུར་མཛུབ་གུ་བཙུགས་བྱས་ཚ་རམ་བཏང་སྙིང་སོར་བྱས་ག་ས་ག་ལ་ཡང་མགོ་བཙུགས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 ་བྱེད་ཀྱི་བསྡད་ན་ཁུངས་འཁྱོལ་ཡག་ཟེར་ཅིག་ཅི་ཡང་མེད་པ་ཆགས་འགྲོ་གི་རེད་པ། ཡག་པོ་རྒྱུན་ཡོད་མ་ད་མཐར་ཕྱིན་པའི་ཤེས་ཡོན་ཟེར་ཅི་ཡང་མེད་པ་ཆགས་འགྲོ་གི་རེད། ད་དེ་ཡག་པོ་ཡོད་མ་རེད་གསུངས་པ་ད། གཅིག་ནས་དེ་ནི། གཉིས་ནས་སྐྱོན་ག་རེ་ཡོད་རེད་ཟེར་གྱི་འདུག་ན། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟ་ན་ནི་འཕེལ་མི་འགྱུར། ད་དངོས་གནས་གཅིག་ལ་ཕར་གཞུ་གུ་བཙུགས་བྱས་དཔེ་ལོ་ཡ་ཤིག་སེམས་པ་ནང་བཞིན་བྱས་ནས་ཨ་རུབ་ཅི་རུབ་རུ་ཅིག་གི་ཐོག་ནས་ད་ག་རང་ལ་གཅིག་འབྲས་བུ་རག་ཡག་ཅིག་དང་ད་ག་རང་ལ་གྲུབ་འབྲས་ཐོབ་ཡག་རྩིས་བརྒྱབ་བྱས་མ་ཕྱིན་པ་བྱས་འདིར་ལས་གཅིག་མཛུབ་གུ་བཙུགས་ཕར་ཕྱོགས་དེ་ལ་ལས་མཛུབ་གུ་བཙུགས་འདུག་བྱས་ནས་འགྲོ་མཁན་ཡིན་པ་ཡིན་ན། ད་བླང་དོར་གྱི་གནས་མི་ཤེས་པའི་ཤེས་བཞིན་མ་ཡིན་པ་ཟེར་དེ་འཕེལ་ཡོང་གི་རེད་གསུངས་པ་རེད། ང་ཚོ་ཉེ་ཉོན་20་ཐམ་པའི་ནང་ལ་ཡ། ཉོན་མོངས་དེ་ལ་ཡང་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་བྱས་ནས་གཉིས་གྲངས་ཀ་རྒྱག་གི་ཡོད་རེད་པ། ད་ཉེ་བའི་ཉོན་མོངས་20་ཐམ་པའི་ནང་ནས་ཤེས་བཞིན་མ་ཡིན་པའི་ཉོན་མོངས་ཟེར་ཞིག་ཤེས་བཞིན་མ་ཡིན་པའི་ཉོན་མོངས་པ་ཟེར་དེ་བླང་དོར་གྱི་གནས་ལ་མི་ཤེས་པ། ད་ཉམས་ལེན་གྱི་གནས་ལ་མི་ཤེས་པ་དེ་ལ་ཆགས་འགྲོ་གི་རེད་གསུངས་པ་རེད། ཡི་གེ་བྱེད་ཀྱི་ཡོད་པའི་བཟོ་འདྲ། འདི་བྱེད་ཀྱི་ཡོད་པའི་བཟོ་འདྲ་བྱས་བྱས་འདུག་བྱས་སྡོད་ད། ད་ང་ཚོ་ལས་ཀ་བྱེད་ཀྱི་ལ་ཆ་ཐོབ་མེད་ནས་ལས་ཀ་གཅིག་ཕར་འཇུས་བྱས་དེ་ཕར་ཁུངས་སྐྱེལ་བྱས་ད་ག་རང་གཞུ་གུ་རྒྱག་ཡག་རྩིས་མ་བརྒྱབ་པ་བྱས་ག་ས་ག་ལ་ལག་པ་འཐམས་བྱས་སྡོད་ད། གང་ཚ་ཚ་ནས་ལས་ཀ་ལག་པ་འཇགས་ཅེས་ཡོང་ན་ཁོས་འདི་བྱས་སོ་ཞེས་བསྟན་ཡག་ཅེས་མེད་པ་ཅིག་ཕར་ཚུར་ཕ་གི་ལས་འཐམ་གྱི་ཡོད་པའི་བཟོ་འདྲ། ཡར་ཚུར་ཕ་གི་ལས་འཐམ་གྱི་ཡོད་པའི་བཟོ་འདྲ་བྱས་ཁུངས་སྐྱེལ་བྱས་ལས་ཀ་གཅིག་ཕར་གཞུ་གུ་དེད་བྱས་འགྲོ་མེད་པ་བྱས་ཤིང་དེ་ཡག་པོ་ཡོང་མ་རེད་པ། ད་དེ་སོང་ད་ང་ཚོ་ལས་ཀའི་ཐོག་ནས་གཅིག་ལ་འཇུས་བྱས་གཞུ་གུ་བརྒྱབ་བྱས་འགྲོ་དགོས་ཡག་ལུགས་སྲོལ་ཞིག་ཡོད་ན། ཨ་ནི་དེ་འདྲས་ཅིག་གི་ཐོག་ནས་ལས་ཀ་ལ་གྲུབ་འབྲས་ཐོན་ན་དགའ་ཡོད་ན། ད་ནས་ཆོས་ཉམས་ལེན་བྱེད་པའི་ཁ་ཐུག་ནས་ད་ག་རང་རེད་གསུངས་པ། ཨ་ལས་སྔོན་ལ་གཅིག་རང་ལ་ཕར་གཞུ་གུ་འཇུས་བྱས་འགྲོ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་ཡིན་པའི་བཟོ་འདྲ། ཡི་གེ་ཡིན་པའི་བཟོ་འདྲ། མི་གེ་ཡིན་པའི་བཟོ་འདྲ། ག་ས་ག་ལ་མཛུབ་གུ་བཙུགས་བྱས་སྡོད་ད། ད་ག་གེ་གཅིག་རང་ང་ཚོ་ལོང་བའི་ཁ་རྒྱུག་ཟེར་རེད་པ། ད་ལོང་བའི་ཁ་རྒྱུག་དེ་སྙིང་ཆགས་ད་མིག་གིས་མཐོང་གི་མེད་ཙང་ཨ་ནི་ག་ས་ག་ལ་བཙུགས་ཀྱི་རེད། ཨ་ནི་གང་ལྟར་བྱས་ནས་གཅིག་བཙུགས་ས་མེད་འགྱོ་དེ་འདྲས་དཔེ་ཨུ་ཁུང་གི་སུ་ནས་ཁྱད་མཚར་པོ་ཞིག་འདྲ་ན་བཙུགས་བྱས་ཨ་ནི་ཁ་བརྡབ་བྱས་སྡོད་ཡག་ཅིག་ཆགས་འགྲོ་གི་རེད་པ། དེ་སོང་ད་ང་ཚོ་ཆོས་ཉམས་ལེན་གྱི་རིམ་པ་འགྲོ་སྟངས་དེ་ད་ལས་ཉིན་ལ་གཅིག་ཕར་འགོ་བཙུགས་དེ་ཕར་གཞུ་གུ་བརྒྱབ་པ་འདྲ་ཞིག་ཞོག་གསུངས་པ་ད། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟ་ན་ནི་འཕེལ་མི་འགྱུར་གསུངས་པ། འོ་འདི་ཅིག་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་མི་ཚེ་སྐྱེལ་བའི་དུས་ཚོད་ཀྱི་ནང་ལ་ཡང་ག་འདྲ་བྱེད་དགོས་རེད་ཟེར་ན་ཡོང་དུས་ད། བྲེ་མོའི་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་སྣ་མང་པོ་ཟེར་དུས་ད། རྣམ་གཡེང་གི་གཞན་དབང་དུ་མ་འགྲོ་བ་ཞིག་ད་ཤེས་བཞིན་གྱི་བྱ་ར་བྱེད་དགོས་རེད། དཔེར་ན་སོ་སོ་དང་མི་གཞན་དག་ཅིག་ཁ་ཤས་ཅིག་མཉམ་དུ་སྐད་ཆ་བཤད་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། ལྟོ་ཟ་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། ལས་ཀ་བྱེད་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་འདྲ། དེ་འདྲའི་ཁ་ཐུག་ལ་ཡང་སོ་སོས་སོ་སོ་ལ་ཡང་བརྟག་དཔྱད་བྱེད་བྱ་ར་བྱས་ནས། འོ་ད་ངས་ཁ་ཡི་ཐོག་ནས་ཆོས་མ་ཡིན་པའི་རྣམ་གཡེང་གི་ཕྱོགས་ལ་ཕར་འགྲོ་གི་འདུག་འགྲོ་གི་མི་འདུག་ཆོས་དང་འགལ་བ་ཅིག་ཆགས་འགྲོ་གི་འདུག་འགྲོ་གི་མི་འདུག་ལུས་ཀྱི་གཅིག་ཕ་གི་འདུག་ལུགས་དང་འགྲོ་ལུགས་དང་གཅིག་ལག་པ་གཡུག་སྟངས་དང་རྐང་པ་གཡུག་སྟངས་དང་དེ་འདྲས་ཀྱི་ཐོག་ནས། དཔེར་ན་ང་ཚོ་རབ་ཏུ་བྱུང་བ་འདྲ་ཡིན་ན་འདུལ་བའི་བཅས་པ་དང་འགལ་བ་དེ་འདྲ་ཆགས་འགྲོ་གི་འདུག་འགྲོ་གི་མི་འདུག་ག་འདྲ་བྱེད་ཀྱི་འདུག་ཨ་ནི་ང་ཚོ་ཁྱིམ་ཚང་ནང་དུ་ཆ་མཚོན་ན་ཡ་རབས་ཀྱི་ཀུན་སྤྱོད་དང་འགལ་བྱས་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་འདྲས་ཀྱི་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་རེ་ཅིག་ཆ་མཚོན་ན་ག་འདྲ་རེད་ཟེར་གྱི་འདུག་ན། ད་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ རྒྱག་རེས་རྒྱག་ས་ལ་མ་འགྲོ། ཁ་མཆུ་རྒྱག་ས་ལ་མ་འགྲོ། སྣུམ་བཙོང་ས་ལ་རྒྱུགས་ཟེར་ནས་ང་ཚོ་ནམ་རྒྱུན་ནས་བོད་པའི་སྐད་ཆ་ནང་ཅིག་བཤད་ཀྱི་ཡོད་རེད་བ། སྐད་ཆ་འདྲ་མ་འདྲ་བཤད་དུས་སུ་ལ་རྒྱུགས་ད་ནི་ཡག་པོ་རྒྱུགས་ནི་ཡོད་མ་རེད། སྐད་ཆ་གནད་འགག་ཆེན་པོ་དེ་འདྲ་ཤོར་གང་ས་གང་ས་ནས་ཁྱད་མཚར་པོ་ཞེ་པོ་ཆགས་བསྡད་ཡག་སོང་ཙང་ཆགས་ཤིང་ཡག་པོ་རྒྱུགས་ནི་ཡོད་མ་རེད་བ། ད་གལ་སྲིད་སྤྱི་ཏི་གཉིས་མེད་འགྲོ་འོང་རང་ཆད་པ་ཡིན་ན་ཡང་ཀུན་སློང་འཇུག་པར་གྱུར་པ་ཡིན་ན་ཡང་། ད་དེ་གནད་འགག་གཉིས་དང་བྱུང་ན་ནི་རྩ་བ་ཉིད་ནས་མ་འགྲོ་ཟེར། གལ་སྲིད་ཕྱིན་པ་ཡིན་ན་ཡང་ཀུན་སློང་འཇུག་པར་གྱུར་པ་ནི་དེ་ལ་ཆགས་པ་སྤོང་ཟེར། ད་སེམས་ཁོ་རང་100%ནང་ལ་དེ་སྒང་ལ་ཕར་ཆགས་བྱས་དེ་ནང་ལ་ཕར་ཤོར་བྱས། ད་དུང་བས་ཚུར་སླེབས་ཚར་དུས་ཕ་གི་ལྐོག་བསམ་བློ་དེ་འདྲ་འཁོར་དུས་ཡག་སོང་ཙང་ཆགས་ཤིང་ཨ་ནི་ཡག་པོ་ཡོང་བ་རེད་བ་ད། དཔེར་ན་ང་ཚོ་ལྟད་མོ་རིགས་ལྟ་ག་ཕྱིན་པ་ན་ད་དུང་ཚུར་བྲོས་ཚར་དུས་ད་སྒོ་ཡར་ནང་ལ་འཛུལ་ཡོང་དུས་དཔུང་པ་རང་དུ་རང་དུ་བྱས་འཛུལ་ཡོང་ཡག་སོང་འདྲ། ཕ་གི་ནང་ལ་གཞས་དང་འཁྲབ་ཡག་དེ་གའི་བསམ་སྟངས་ཞེ་པོ་ཅིག་འཁྲབ་སོང་བསམ་བསམ་རེད། ད་ང་ཚོ་དཔེ་ཆ་དེ་འདྲ་མར་ཁྲིད་ཡོང་དེ་འདྲ་བྱས་འདྲ་ད་ཞེ་པོ་ཅིག་ཁྲིད་སོང་བསམ་བསམ་གང་ཡང་ཡོད་མ་རེད་བ། ལྟད་མོ་དེ་འདྲ་དང་གཞས་དེ་འདྲ་བཏང་ཞིག་ཏུ་ཨ་མ་རྒྱབ་ཆུ་བཏང་སོང་ད་དེ་སྐད་འདུག་བསམ་བསམ་ཅིག་དྲན་བསྡད་ཀྱི་འདུག་བ་ད། དེ་དང་མགོ་སེར་དེ་ཆེས་མོ་ཚོ་དེ་ཐོས་ས་རེད་བ་དེ་རེད། དངོས་གནས་བྱས་ན་ང་ཚོ་ཆོས་བྱེད་ཉིན་རེ་ཚུར་ཕྱོགས་ངོས་དེ་ཅིག་ཏིག་ཙི་ཡིད་དབང་རེ་ཅིག་འཕྲོག་ཅིག་ཧང་སང་ཅིག་ཏིག་ཙི་ཅིག་དགོས་རེད་བ། དེ་མི་འདུག་ག་གསུངས་པ། ད་ཆགས་པ་མེད་པ་ཅིག་བྱེད་གསུངས་པ་ད་ག་ད་དེ་ལ་ཆགས་བྱས་རང་གི་ལུས་ངག་ཡིད་གསུམ་སྒོ་གསུམ་ག་ལ་གང་ག་ཁོས་ཕར་དབང་འོག་ཏུ་ཕར་བསྡུས་བྱས། ཨ་ནི་དཔེ་ཟང་ཟིང་བཟོས་ཤོག་གསུངས་ཏེ་དེ་འདྲས་མ་བྱེད་གསུངས་པ། ནམ་རྒྱུན་དུས་རྒྱུན་དུ་དཔེ་ཆ་སྒང་ལ་མར་ལྷོད་ལྷོད་བྱས་གནས་སྡོད་ཡ་ཆོས་སྒང་ལ་མར་ཉམས་ལེན་གྱི་ཐོག་ལ་མར་ལྷོད་ལྷོད་བྱས་གནས་སྡོད་ཡ་ད་ག་རང་ངམ་འགྲོ་ཐུབ་པ་ཅིག་གནང་ཤོག་ནི་ཡག་པོ་ཞེ་པོ་འདུག་ཨ། དེ་བཞིན་ད་སྤྱོད་འཇུག་མཁན་པོས་ང་ཚོ་ལ་སྤུ་གུ་ལ་སློབ་གསོ་རྒྱག་རྒྱག་རྒྱག་གི་འདུག་ཨ། བྲེ་མོའི་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ། ཀུན་སློང་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ་ཞེས། ད་འདི་ང་ཚོ་རྟེན་རབ་བྱུང་གཅིག་གི་དབང་དུ་བྱས་ནས་བཤད་བསྡད་ཀྱི་ཡོད་རེད། དོན་མེད་ས་རྐོ་རྩྭ་གཅོད་དང་། ས་རིས་བྲི་སོགས་བྱེད་གྱུར་ན། བདེ་གཤེགས་བླ་མ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་དོར། སའི་ཀླད་དུ་ང་ཚོ་མཛུ་གུ་ཕར་འཐེན་བྱས་དཔེར་ན་རྩིག་པའི་ཀླད་དུ་ད་དེ་འདྲས་ད་ད་ག་ནང་བཞིན་ཅིག་ས་དེའི་སྒང་དུ་ཅིག་རི་མོ་དེ་འདྲས་འཐེན་བྱས་མཛུ་གུ་དེ་འདྲས་དང་ཤིང་དེ་འདྲས་ཀྱི་ཅིག་རི་མོ་དེ་འདྲས་ཅིག་འཐེན་ཡག་དེ་འདྲས་དགག་བྱ་དགོས་པ་འདྲ་ཡོད་པ་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད་གསུངས་པ་རེད། ད་དགག་བྱ་དགོས་པ་ཅང་མེད་པ་ང་ཚོས་ས་དེའི་སྒང་དུ་ཅིག་རྒྱག་པ་ལ་ཅིག་འཁྱེར་བྱས་ཡི་གེ་བྲིས་ཡག་སོང་ན་ད་ཅིག་རི་མོ་འདྲ་མ་འདྲ་འཐེན་གྱི་འདུག་སོང་དེ་འདྲས་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ད་ག་རེ་ཟེར་ན་དེ་ནས་འབུ་གསོད་ཀྱི་རེད། ང་ཚོ་བསླབ་པ་ཁས་བླངས་ཚར་དུས་ཅིག་རེད་བ། བདེ་གཤེགས་བླ་མ་དྲན་བྱས་ནས་ཟེར་གྱི་འདུག་འདི། སོ་སོ་སྡོམ་པ་ཁས་བླངས། ང་ཚོ་དགེ་ཚུལ་སྒྲུབ་པའི་ཉི་མ་དང་པོ་ཁོ་ནས་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ལབ་ཚར་འདུག་བ། དོན་དག་མེད་པའི་ལས་ཀ་དེ་འདྲ་ད་དཔེར་ན་ཤིང་ལ་ཡང་འཛེག་འགྲོ་སུ་འདྲ་ད། ད་ཡང་གཡག་རྒན་སུ་འདྲ་ཡིན་ན་ཁོ་ཆར་པ་དང་གཅིག་བྱས་འདུག་ད་ཁོ་འབུ་མང་འདི་ཁོ་ག་ས་ག་ལ་ཆགས་སྲིད་པ་རེད་བ། ཁྱེད་རང་གི་རྒྱ་པ་ཚོ་ག་ས་ག་ལ་སྔོག་ཅིག་བྱེད་ཀྱི་དེ་ན་འབུ་མང་བསད་ཤོག་སུ་དེ་འདྲ་ཉེན་ཁ་ཡོད་དེ་འདུག་བ། དེ་འདྲ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ད་མི་དགོན་པའི་ཐོག་ཅིག་མི་གླིང་ག་བཏང་ཡག་སུ་འདྲ་ད། དུས་ཆེན་འདྲ་མ་འདྲ་བཏང་ཡག་སུ་འདྲ། ཅིག་བསང་དང་ཚེས་པ་15་སོགས་དྲུག་པ་ཚེས་གཅིག་སོགས་ད་དེ་འདྲ་ལ་ཡང་མི་ཅིག་གུ་གུ་བསྡམ་ཡག་གི་དུས་ཆེན་སོགས་འདུག་བ། འཆམ་འཁྲབ་ཡག་གི་དུས་ཆེན་སོགས་དེ་འདྲ་ཡོད་པ་བྱས་བྱས་ད་འདུག་བ། མི་ཅིག་ཀ་ཏིག་འཐེན་ཡག་སུ་འདྲ་དང་ཅིག་རི་མོ་འདྲ་འདྲ་མ་འདྲ་བྲིས་དགོས་སུ་འདྲ་ནི་དེ་གནས་ཚུལ་ཁག་ཁག་རེད་དགོས་པ་འདུག་བ། ད་དོན་དག་མེད་པ་མ་བྱེད་གསུང་གི་འདུག་བ། འདི་ད་ནི་བཅོམ་ལྡན་འདས་ཀྱིས་ཡང་བསླབ་གསོ་གནང་སྟངས་འདི་ཡག་པོ་ཞེ་པོ་ཅིག་ཡོད། ད་དོན་དག་ཡོད་ནས་མེད་ནས་རྩ་བ་ཉིད་ནས་བྱེད་མ་ཆོག་དེ་རྒྱུན་ནས་གསུང་གི་ཡོད་མ་རེད། གཙོ་གཙོ་དོན་དག་ཡོད་མེད་དང་རྒྱུ་མཚན་ཡོད་མེད་དང་དགོས་པ་ཡོད་མེད་ལྟོས་ཤོག་དགོས་པ་ཡོད་ན་བྱེད་ཤོག་རྒྱུ་མཚན་ཡོད་ན་བྱེད་ཤོག་རྒྱུ་མཚན་མེད་ན་མ་བྱེད་ཟེར་བ་དེ་སྐད་ཆ་དྲང་པོ་ཞེ་པོ་ཅིག་རེད་བ། ཁྱོད་རྒྱུ་མཚན་ཡོད་ན་འདྲ་མེད་ན་འདྲ་བྱེད་མ་ཆོག་དེ་དེ་ཟེར་གྱི་ཡོད་མ་རེད་ད། དོན་མེད་ས་རྐོ་རྩྭ་གཅོད་དང་བྱས། དོན་དག་རྩ་བ་ཉིད་ནས་མེད་ནས་བ་དོ་ས་རྐོ་རྡོ་སློག་བྱེད་ཀྱི་འདུག་ཡག་སོང་ཟེར། ཨ་ནི་ཅིག་རྩྭ་དེ་འདྲ་རྩྭ་ཤིང་དེ་འདྲ་གཅོད་ཡག་དཔེར་ན་ང་ཚོ་ལྕང་མ་དེ་འདྲ་གཅོད་ཡག་སོང་ཟེར་ད། ད་མི་རྩྭ་དེ་འདྲ་བརྐོ་གི་འདུག་ཡག་སོང་ཟེར། དཔེར་ན་ད་མཆོད་རྟེན་དེ་འདྲ་ད། དགོན་པའི་གཙུག་ལག་ཁང་གི་ཅིག་རྩིག་པའི་ཀླད་དུ་སྐྱེས་བྱས་དེའི་ཅིག་ཤུགས་ཆེན་པོ་སྐྱེས་ཤིང་། མཆོད་རྟེན་ཅིག་སྲེག་བཏང་ཡག་སོང་ཟེར། གཙུག་ལག་ཁང་རྩིག་པ་ལ་ཡང་གནོད་སྐྱེལ་ཡག་སོང་དེ་འདྲ་གི་ཉེན་ཁ་དེ་འདྲ་ཡོད་པ་ན་ང་ཚོ་རྩྭ་དེ་ཚུར་བརྐོ་བཞག་འགྲིག་གི་རེད་བ། ད་དེ་འདྲ་ཉེན་ཁ་ག་གེ་མེད་པ་ཅིག་ལ་དོན་དག་ཅི་མེད་པ་ཅིག་ལ་ང་ཚོས་རྩྭ་བརྐོ་གི་འདུག་ཡག་སོང་ཟེར་ད། ཤིང་བརྐོ་གི་འདུག་ཡག་སོང་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན། རྩྭ་དང་ཤིང་དང་དེ་འདྲ་ལ་ཡང་ཆགས་ཏེ་འགྱོ་སྲོག་ཆགས་དེ་རེད། ད་སྤྱིར་བཏང་གཡག་ག་ཡིན་ན་ད་ལག་པ་རྒྱག་ཁོར་བསྡད་ཤོག་མ་རེད། ག་ས་ག་ལ་རྦད་དེ་འབུ་རེད། ད་ང་ཚོ་ཟ་བའི་སོ་དང་འདྲ་ཁང་ཞིག་ན་ང་ཚོ་ག་ཅུང་མོ་ཅུང་བྱས་པའི་བརྐོ་གི་བསྡད་པ་ཡིན་ན་ཟ་བ་སོ་དེ་ལ་འབུ་ཞེ་པོ་ཅིག་ཡོད་པ་ད། འདི་ག་རང་བསད་ཀྱི་འདུག་བ། ངས་སྲོག་བཅད་ཀྱི་མིན་ལབ་ཚར་ཤོར་བ་སྔོན་མ་སྡོམ་པ་དང་པོ་ལེན་དུས་ད་དེ་རྙོག་དྲ་ཡོད་རེད་གསུངས་པ་རེད་ད། ད་དོ་བརྟག་དཔྱད་ཞིག་ཤོག་ད་ལས་ཀ་དེ་ཚོ་དངོས་གནས་ཞིབ་ཚགས་ཞེ་པོ་ཅིག་རེད་བ། ང་ཚོ་ཅིག་ཤིང་འདི་འདྲ་དང་ལྕི་བ་འདི་འདྲ་ཡང་མེ་ལ་བུག་ལ་མ་ལས་ཨ་ལེ་འབུ་འདུག་མི་འདུག་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཁོ་མར་ལྕགས་དཀྱིལ་དུ་བལྟས་བརྡབ་བརྡབ་འདྲ་བཏང་། འདི་འདྲའི་ག་གེ་མ་བལྟས་པ་བྱས་ཡང་མེ་ལ་མར་བུད་བཞག་ན་གང་ཚ་ནས་ཏག་ཏག་སེ་སྐད་རྒྱག་དགོས་རེད་བ། ཡའི་འབུ་མེ་སྲེག་བཏང་འགྲོ་གི་ཡོད་རེད་བ། དེ་ཉེས་དམིགས་དེ་སོ་སོ་ལ་ཡོང་བསྡད་ཀྱི་ཡོད། བྱས་ཙང་འོ་དེ་འདྲ་བྱེད་ཤོག་གསུངས་པ་རེད་ད། ད་འདི་རྡོག་རྡོག་རེ་བཤད་སོང་ན་དོན་དག་རྩ་བ་ཉིད་ནས་མེད་པ་ས་བརྐོ་གི་འདུག་གསུངས་འདུག་ད། དོན་དག་ཤིང་གཅོད་ཡག་གསུངས་འདུག་རྩྭ་བརྐོ་ཡག་གསུངས་འདུག་དེ་འདྲ་འདྲ་མ་ནི་མ་བྱེད། ད་ཁྱེད་རང་གི་རྩྭ་དེ་མ་བརྐོ་བྱས་བཞག་བཞག་ན་གཅིག་བྱས་ན་སང་ཉིན་གནངས་ཉིན་དང་དོན་དག་གཡག་འདྲ་དང་བ་ཕྱུགས་འདྲ་དང་ལ་ལུག་འདྲ་སླེབས་བྱས་དེའི་ཁ་ལ་རག་ཟེར་བས་འདི་འགྲིག་སོང་ང་། ཁྱེད་རང་འདི་འཕྲོ་བརླག་གཏོང་གི་དེ་ནི་ཆོག་ཡོད་མ་རེད། དེ་འཕྲོ་བརླག་བཏང་དེ་ནི་མར་གཡུག་ཤོག་གཡུག་བཞག་ན་སང་ཉིན་ནི་ཟ་རན་གི་མ་རེད། དེ་ལས་དེ་སང་ཉིན་ཅིག་ཁ་ལ་ཕར་ཕྱིན་བྱས་ན་ལས་དེ་ཡག་གི་འདུག་ག་ད་ཡང་མི་རྩིག་པའི་དོན་འདྲ་ཟེར་ཅིག་མཆོད་རྟེན་ལ་ཅིག་དེ་འདྲའི་སོང་ནས་ནི་ཡང་འདི་ཆུ་ཞུགས་བྱས་ཅིག་དེ་གནོད་རྒྱག་དུས་ཙ་དེ་པ་གཙང་མ་ཡང་བརྐོ་བཞག་ན་ག་འགྲིག་ཡོད་རེད། དེ་གནས་ཚུལ་ཁག་ཁག་རེད། ད་དེ་འདྲའི་མེད་པ་དེ་འདྲ་རེད་འདུག་ན་ཡང་གང་བྱུང་མང་བྱུང་བརྐོ་ཆོག་གི་མ་རེད་ད། ང་ཚོ་རྩྭ་སྔོན་དག་ཀྱང་བརྐོ་མི་བྱེད། རྩྭ་སྔོན་མི་ཚང་འདོར་མི་བྱེད་བྱས་ནས་དགེ་ཚུལ་ཡིན་ནའི་འདྲ་དགེ་ཚུལ་མིན་ན་ཡང་འདྲ་གྲྭ་པ་ཡིན་ནའི་ཨ་ནེ་འདྲ་འདྲ་གང་གས་ཁས་ལེན་དགོས་ཀྱི་ཡོད་པ། རྩྭ་སྔོན་པོ་གང་བྱུང་མང་བྱུང་བརྐོ་གི་འདུག་ཡ་དེ་མ་བྱེད། ཕྱོགས་གཅིག་ནས་ཁོར་ཡུག་ལ་གནོད་ཀྱི་རེད། གཉིས་ནས་སེམས་ཅན་གྱི་ཟ་ཡག་ལ་ཡང་གནོད་སྐྱེལ་གྱི་རེད་ཕྱིན། དོན་མེད་ས་རྐོ་རྩྭ་གཅོད་དང་ས་རིས་བྲི་སོགས། ད་ས་ལ་རི་མོ་བྲིས་ཡག་ས་རིས་བྲི་སོགས་བྱེད་གྱུར་ན། བདེ་གཤེགས་བླ་མ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་དོར། འོ་བཅོམ་ལྡན་འདས་ཀྱིས་འདི་བཀག་ཤོག་ཨང་བསམ་བསམ། ངས་བཅོམ་ལྡན་འདས་ཀྱིས་བཀག་བསྡད་པ་དེ་ལག་ལེན་བྱེད་ཀྱི་དེ་འགྲིག་གི་མ་རེད་ཨང་བསམ་བསམ། དེ་འདྲ་ཅིག་གི་ཐོག་ནས་དེ་བྱེད་ཤོག་གསུངས་པ་རེད། ད་ང་ཚོ་ཁྱིམ་པ་མི་ནག་པ་ཅིག་མ་ཆགས་སོང་བ་ན་ད་ལྟ་འདི་འདྲའི་ཁ་ཐུག་ལ་ཡང་སྡོམ་པ་ཟེར་ནས་དམིགས་བསལ་གྱི་ཁས་ལེན་ཤོག་མ་རེད་བ། ལྷག་པར་དུ་བླ་མའི་སྐུ་མདུན་ལ་བཅར་ཅིག་དགེ་བསྙེན་སྒྲུབ་ཤེས་ཡོད་ན་ལས་ངས་རྩྭ་བརྐོ་གི་མེད་ཤིང་བརྐོ་གི་མེད་དེ་འདྲའི་ཁས་ལེན་ཤོག་ང་ཚོ་རབ་ཏུ་བྱུང་བ་ཡིན་ན་གྲྭ་པ་ཡིན་ན་ཁས་ལེན་ཚར་ཤོག་དང་པོ་དགེ་ཚུལ་སྒྲུབ་པའི་ཉི་མ་དང་པོ་ཉིན་ང་ནས་ཁས་ལེན་ཚར་རེད། རྩྭ་སྔོན་མི་ཚང་འདོར་མི་བྱ་དོ་དོ་གང་གི་ཁས་ལེན་ཚར་རེད། ད་མི་ནག་ཡིན་ན་དེ་འདྲའི་གལ་ཡོད་མ་རེད། ཡང་ང་ཚོ་ཅིག་མི་གཅིག་གླིང་ག་དེ་འདྲ་ལ་ཕར་འགྲོ་བསྡད་པ་ཁ་ཐུག་ལ་སྣང་བ་སྐྱིད་པོ་ཆགས་ཡག་ད། དེ་འདྲའི་གི་གནས་ཚུལ་འདྲ་ཡོད་དེ་ད་ཡང་ང་ཚོ་ལྕང་མ་བཅག་ཡག་སོགས་ད་འདྲ་མ་འདྲ་བྱེད་ཀྱི་བསྡད་པ་ཡིན་ན། ཡང་འདི་ཆོག་ཞིབ་པོ་རང་ཡོད་མ་རེད། ད་ཡང་འདི་བསམ་བློ་བཏང་དགོས་རེད་པ་ད། བཅོམ་ལྡན་འདས་ཀྱིས་གང་ལྟར་གནོད་ཡག་གི་རང་བཞིན་ཅན་གྱི་ལས་ཀ་ཞིག་རེད་འདུག་ན་རྩ་བ་ཉིད་ནས་མ་བྱེད། ཕན་པའི་རང་བཞིན་ཅན་གྱི་ལས་ཀ་ཞིག་རེད་འདུག་ན་བྱེད་ཤོག་ཟེར། ད་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་རེད་བ་ད། ད་དེ་ང་ཚོས་བསམ་བློ་བཏང་དགོས་པ་རྒྱུ་མཚན་དེ་ཉིད་གཉིས། དེ་ཉིད་གཉིས་ཡིན་འདུག་མི་འདུག་བསམ་བཏང་དེ། དོན་མེད་ས་རྐོ་རྩྭ་གཅོད་དང་། ས་རིས་བྲིས་སོགས་བྱེད་གྱུར་ན། བདེ་གཤེགས་བླ་མ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་དོར། ད་འདི་ནས་ནམ་རྒྱུན་དུས་རྒྱུན་དུ་ཤེས་བཞིན་སྲུང་སྟངས་དེ་ག་རེ་ཟེར་ལབ་ཡོང་དུས། བྱ་བ་ག་འདྲ་ཕྱིན་པ་ཆ་བཞག་ནས་ལས་དེའི་བྱ་བ་དེ་ལ་འཇུག་པའི་སྔ་རོལ་དུ་སོ་སོའི་ཀུན་སློང་ལ་བརྟག་དཔྱད་བྱ། ད་ལས་ཀ་དེ་བྱེད་བསམ་བསམ་ག་དེ་འདྲས་ཀྱི་དང་པོའི་བསམ་བློ་ཅིག་ཡོད་རེད་བ། བསམ་འཆར་དེ་ལ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་པ་རེད། ལས་ཀ་ག་འདྲས་ཕྱིན་པ་ཆ་བཞག་ནས་ལས་གྲུབ་འབྲས་ཆེན་པོ་ཐོབ་དང་མ་ཐོབ་དང་གྲུབ་འབྲས་ཡག་པོ་ཐོབ་དང་མ་ཐོབ་ཟེར་ཡ་དེ་ག་བ་རག་ལས་ཡོད་རེད་ཟེར་ན། ང་ཚོ་རྡོག་རྡོག་བཤད་ན་ཚིག་གཅིག་རེད། ག་རེ་ཟེར་དུས་དང་པོ་དེ་ལས་ཀ་འགོ་བཙུགས་ཡིན་པའི་ཁ་ཐུག་གི་ཀུན་སློང་དེ་ལ་རག་ལས་ཡོད་རེད། ད་འདི། གཅིག་བྱས་ན་ཁྱེད་རང་རྣམ་པ་ཉམས་མྱོང་ཡོད་རེད། གཅིག་བྱས་ན་ཉམས་མྱོང་མེད་རེད་དེ། ད་ང་ཚོ་གཅིག་བསམ་བློ་གཏོང་མྱོང་ཡོད་དུས་གཅིག་དང་ཉམས་མྱོང་ཡོད་དུས་གཅིག་བལྟས་དུས་ད་དངོས་གནས་དེ་100%་རང་རེད། ཀུན་སློང་ཡག་པོ་ཅིག་ཁྱེར། ད་ག་ན་ལས་ཀ་དེ་སྟོབས་ཆེན་པོ་ཡིན་ནའི་འདྲ། སོ་སོས་ཆེན་པོ་ཅིག་བྱེད་ཐུབ་ཀྱི་ཡོད་ནའི་འདྲ། ཆུང་ཆུང་བྱེད་ཐུབ་ཀྱི་ཡོད་ནའི་འདྲ། ཀུན་སློང་དེ་ཡག་པོ་ཅིག་ཁྱེར་བྱས་ད་ག་ན། སེམས་ཅན་ལ་ཕན་པ། བསྟན་པ་ལ་ཕན་པ། འགྲོ་བ་ལ་ཕན་པ། བླ་མའི་སྐུ་ཚེ་ཞབས་པད་བརྟན་ཡག་དེ་འདྲའི་རུ་སུ་ཅིག་པས་ད་ཆེན་པོ་ཤུགས་ཅིག་ལ་བསམ་བློ་བཏང་ཅིག་ཀུན་སློང་དེ་སྤྱི་པའི་སྤྱི་སེམས་རང་བཞིན་གྱི་སྟེང་ལ་ཁྱེར་བྱས་ལས་ཀ་ཅིག་བྱས་འགྲོ་ཡིན་ན། ག་འདྲས་བྱས་ན་ལས་ཀ་འགྲིག་གི་མ་རེད། ལས་ཀ་དེ་ཁོ་བྱས་བསྡད་པའི་ཁ་ཐུག་ལས་ཁོ་ལམ་འགྲོ་འགྲིག་གི་མ་རེད། བྱ་བ་བྱས་ཚར་ནས་གྲུབ་འབྲས་ཀྱི་འབྲས་བུ་དེ་ད་རླབས་ཆེ་ཆུང་ཤུགས་ཆེན་པོ་ཞེ་པོ་ཤོར། ད་ཀུན་སློང་དེ་གཅིག་ཀྱོག་ཀྱོག་སོང་ནས་བཙོག་པའི་སོ་འདི་ནང་ལ་ཡང་གཅིག་འདྲེས་ཚར་བའི་གཞུག་གུ་ག་ཚད་མང་པོ་ག་ཚད་ཡིན་ཤེས་ནས་ཁྱེད་རང་གི་ངོས་ནས་ལས་ཀ་དེ་ཞེ་པོ་ཅིག་ཡིན་ཤེས་ནས་ད་ག་ནང་བཞིན་གྲུབ་འབྲས་སོ་སོ་ག་ཚད་ཀྱི་ག་ཚད་ཀྱི་ཁྱབ་བསྒྲགས་བྱེད་ཡ་བྱས་ནས་ལས་དེ་ཙམ་གྱི་གྲུབ་འབྲས་ཡག་པོ་ཞིག་ཡོང་རྒྱུ་མ་རེད་ད། ག་རེ་ཟེར་ན་དང་པོའི་ཚེས་པ་དེ་མ་སོང་ནས་ཚེས་པ་1་གི་སོ་དེ་ཀྱོག་ཚར་སོང་ང་། བཙོག་པ་ཞུགས་ཚར་སོང་ང་། ཨ་ནི་རྒྱུ་ལ་བཙོག་པ་ཞུགས་ཚར་སོང་ནས་འབྲས་བུ་གཙང་མ་གཙང་རྐྱང་ཞིག་དགོས་ཡོད་ས་དེ་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། འབྲས་བུ་གཙང་མ་གཙང་རྐྱང་ཞིག་དགོས་ཀྱི་འདུག་ན་དེའི་རྒྱུ་ལ་འགྲོ་དུས་ནི་རྒྱུ་དེ་གཙང་མ་གཙང་རྐྱང་ཞིག་དགོས་ཀྱི་ཡོད་རེད་པ། ད་དང་པོའི་ང་ཚོ་ལས་ཀ་ཐམས་ཅད་ལོག་གི་གུ་ཀྱོག་ཏུ་མ་སོང་ན་ནི་མ་བཏང་ཡོད་ཡིན། དང་པོ་མི་ངན་གླེང་བསླང་ཡོད་ཡིན་དེ་ག་རེ་ཟེར་དུས་ད་ཀུན་སློང་དེ་རེད། ད་དེ་བརྟག་པ་ཡག་པོ་བྱེད་ཤོག་གསུངས་པ་རེད། ད་བརྟག་པ་ཡག་པོ་བྱེད་ཤོག་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དྲིན་ལན་བློ་བཟང་ཞེས་པའི་སྒྲ་དབྱངས་ཀྱི་ནང་ལ་ཡང་ཆོས་ཐམས་ཅད་ཀྱི་དབུ་ལ་ཡང་རྒྱ་གར་སྐད་དུ་རྒྱ་གར་སྐད་དུ་ཟེར་ཞིག་ལབ་བསྡད་ཀྱི་ཡོད་རེད། འོ་དེ་ནང་བཞིན་བཤད་ནས་ཅིག་ཆོས་ཐམས་ཅད་ལོག་གི་མགོ་ལ་ཡང་དང་པོ་དང་པོ་ག་བཞག་དེ་ཟེར་ན་ཀུན་སློང་བརྟག་པ་བྱ་དེ་རེད། ཨ་ནི་ཡང་ཅིག་ཡིན་གཅིག་ཕུལ་གི་བླ་མ་ལ་བསམ་བློ་ཡག་པོ་བཏང་། ངས་ཅིག་ཆོས་བསམ་བྱས་ཕུལ་གི་འདུག་གྲྭ་ཆག་ཆག་ཅིག་བསམ་བྱས་ཕུལ་གི་འདུག་གྲོང་པའི་པཱ་ལགས་ཨ་མ་ལགས་འཛུལ་ཡོང་པའི་ཁ་ཐུག་ལ་འོ་ཙི་ཁོང་ཆོས་ནང་བཀའ་བརྒྱུད་ལ་ཟེར་འདི་འདྲས་ཅིག་ལབ་ཡག་རེ་ཅིག་རེ་བ་བརྒྱབ་བྱས་ཕུལ་བསྡད་ཀྱི་འདུག་ག་འདྲས་ཞིག་འདུག་ཀུན་སློང་དེ་ཚེ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་གི་འདུག་བསྟན་པ་སྤྱི་ཡོངས་ལ་བསམ་བློ་བཏང་གི་འདུག་སྐད་གྲགས་ལ་བསམ་བློ་བཏང་ནས་ག་འདྲས་རེད་འདུག་ད་དུ་བ་བརྟག་དཔྱད་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་པ་རེད། ད་དེ་ག་འདྲས་རེད་ཟེར་ན་འདི་འདྲས་རེད་གསུངས་པ་རེད། ད་འདི་ཡག་པོ་ཞེ་པོ་ཅིག་རེད་པ། ད་དེ། གང་ཚེ་བསྐྱོད་པར་འདོད་གྱུར་ཏེ། སྨྲ་བར་འདོད་པར་གྱུར་ན་ཡང་། དང་པོར་རང་གི་སེམས་དང་ནི། བརྟན་པས་རིགས་པར་ལྡན་པར་བྱ། ད་ལུས་ཀྱི་ཐོག་ནས་ཕར་འགྲོ་སྐྱོད་བྱེད་ཡག་ལས་ཀ་དེ་འདྲ་ཡིན་ན་ཡང་འདྲ། དཔེར་ན་ང་འདི་ནས་ཡར་ལྷ་ས་ལ་ཅིག་འགྲོ་ཨ་བསམ་བསམ་འདྲ། ཡང་ན་ང་འདི་ནས་མར་ཁམས་ལ་ཅིག་འགྲོ་ཨ་བསམ་བསམ་འདྲ། ང་འདི་ནས་མར་ཨ་མདོ་ལ་ཅིག་འགྲོ་ཨ་བསམ་བསམ་སོ། དེ་འདྲའི་གི་བསམ་བློ་དེ་འདྲ་ཅིག་སྐྱོན་འདོད་ཡོད་དེ་འདྲ། འགྲོ་འདོད་ཀྱི་ད་བྱ་བ་དེ་དང་དེའི་ཆེད་དུ་ངས་འགྲོ་སྐྱོད་ཅིག་བྱེད་ཨ་བསམ་དེ་འདྲའི་བསམ་བློ་བྱས་ན། དེའི་སྔ་རོལ་དུ་འགྲོ་སྐྱོད་བྱེད་དགོས་ཡག་གི་དམིགས་ཡུལ་ག་རེ་ཆེད་དུ་རེད། འོ་གཞན་གྱི་དོན་དག་ལ་བསམ་བློ་བཏང་གི་འདུག་གས། རང་ཁོ་ནའི་དོན་དག་ལ་བསམ་བློ་བཏང་གི་འདུག་གས། འོ་ད་དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད་གསུངས་པ་རེད། གང་ཚེ་བསྐྱོད་པར་འདོད་གྱུར་ཏེ་ཞེས་འགྲོ་སྐྱོད་བྱེད་ཡག་བསམ་བློ་འཁོར་བ་ཡིན། ཡང་ན་ནི་ཅིག་གཏམ་སྨྲ་བརྗོད་བྱེད་ཡག་ངས་མི་གཅིག་ལ་སྐད་ཆ་ཅིག་བཤད་ཨ་བསམ་བསམ། ཅི་ད་ང་ཚོ་ཅིག་མི་དེ་འདྲ་ལ་སྐད་ཆ་བཤད་སའི་ཁ་ཐུག་སླེབས་ཡོང་དུས་ཨ་ལེ་སྔོན་ལ་ཀུན་སློང་བརྟག་དཔྱད་བྱས། ཨ་ནི་བསམ་བློ་དེ་ཚོ་མར་ཡག་པོ་ཅིག་མར་གནས་བྱས་ཅིག་ཡག་པོ་ཅིག་མ་བཤད་དུས། ཨ་ནི་སྐད་ཆ་ཐོ་སོང་པ་སོང་ཞེ་པོ་ཅིག་ཤོར། གཏམ་ཤོར་ཚར་དུས་ཚུར་སྐུམ་ཡག་ཡང་མེད་བྱས། རིགས་ཁ་ཤས་ཀྱི་བསམ་ད་དགོངས་དག་ཞེས་ལབ་ཆོག་གི་རེད། ཁ་ཤས་ཀྱི་བསམ་ན་དགོངས་དག་ཅེས་ལབ་ས་ཡོད་མ་རེད། ཤོར་ཚར་ཤོར་ཚར་རང་རེད་མ་གཏོགས་ཅིག་གི་ག་གེ་ཅིག་དགོངས་དག་ལབ་ས་ཡོད་མ་རེད། སྐད་ཆ་རེ་སྦྱིན་པ་ཆགས་ཟེར་ན་ལས་དང་པོ་ཕར་མ་བཤད་གོང་ལ་ཡ། ཨ་ནི་སྔོན་ལ་ཀུན་སློང་ལ་བརྟག་པ་བྱེད་ཡ། བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་མི་སྲིད་གལ་ཆེན་པོ་ཞིག་རེད་ཤག་ཀུན་སློང་ལ་བརྟག་པ་ཡག་པོ་བྱས། འོ་ངས་སྐད་ཆ་དེ་ག་འདྲས་བཤད་དགོས་ཀྱི་འདུག་ད་སྤྱིར་བཏང་བྱས་ན་ང་ཚོ་གཅིག་གི་དོན་དག་དེ་འདྲས་ཀྱི་གཅིག་ཆེད་དུ་མི་དེ་འདྲས་ལ་སྐད་ཆ་ཤོད་ག་འགྲོ་མཁན་ཡིན་ན་ཡང་འདྲ། ཡང་ན་མི་ལ་ཕར་རེ་ཡག་གི་དོན་དག་དེ་འདྲ་ཡིན་ནའི་འདྲ། དང་པོ་ག་འདྲས་སེ་ལབ་དགོས་ཀྱི་འདུག་ད་ཡང་འདི་དཔེ་མགོ་སྐོར་བཏང་བྱས་གཡོ་ཇུས་བྱས་བྱས་ཅིག་མཁས་པ་ལ་མ་བཤད་ཅིག་ང་དོན་དག་དེ་སྒྲུབ་ཡག་བཟོ་འདྲ་བཏང་ཅིག་ཁོ་ཁས་ལེན་རྒྱུ་ཁས་ཡག་བཟོ་འདྲ་དེ་འདྲས་ཀྱི་སྐད་ཆ་མེད་པ་བྱས། ད་ཕར་ཕྱོགས་ལ་ཕན་ཐོགས་ཡག་བསམ་བློའི་བཟོ་འདྲ་བཏང་བྱས་ག་འདྲས་ཅིག་གི་ཐོག་ནས་བཤད་དགོས་འདུག་དེ་བརྟག་དཔྱད་བྱེད་དགོས་རེད་གསུངས་པ་རེད། ད་གཏམ་སྨྲ་བརྗོད་ཀྱི་གཅིག་གི་བྱ་བ་ག་འདྲས་ཅིག་བྱས་པ་ཡིན་ན་ཡང་དང་པོར་ཀུན་སློང་བསམ་བློ་བཏང་དགོས་རེད། དང་པོ་རང་གི་སེམས་བརྟགས་ནས་ཟེར་གྱི་འདུག་ག་དང་པོ་སོ་སོའི་རྒྱུད་ཀྱི་སེམས་དེ་ཅིག་བརྟག་དཔྱད་ཅིག་བྱས། ག་གིའི་ཆེད་དུ་བསམ་བློ་བཏང་འདུག་ག་གིའི་ཆེད་དུ་འགྲོ་སྐྱོད་བྱེད་ཀྱི་འདུག་ག་གིའི་ཆེད་དུ་སྐད་ཆ་བཤད་ཀྱི་འདུག་དེ་བརྟག་དཔྱད་བྱས། ཨ་ནི་བརྟན་པས་རིགས་པ་ལྡན་པར་བྱ་ཟེར། ད་འདི་བརྟན་པའང་ཟེར་འདུག་བརྟན་པ་བྱང་ཆུབ་སེམས་དཔའང་ཟེར། བློ་དང་ལྡན་པ་བྱང་ཆུབ་སེམས་དཔའང་ཟེར་འདུག་དེ་འདྲ་ཞིག་གི་ཟེར། ད་འདི་བྱས་ཙང་ང་ཚོ་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་འདུག་འདི་ལེའུ་ལྔ་པ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཆེད་དུ་བྱ་བ་རྟེན་བྱང་ཆུབ་སེམས་དཔའ་གཅིག་གི་དབང་དུ་བྱས་ནས་བཤད་ཤོག་ཡིན་པ་ཅིག་གསལ་པོ་ཞེ་པོ་འདུག་དེ་བཤད་འདུག་ད་ང་ཚོ་དངོས་གནས་རང་ཉམས་མྱོང་གི་ཐོག་ནས་བཤད་འདུག་ད་སྤྱོད་འཇུག་ཉན་ཡག་གི་ཐོབ་ཐང་དེ་ཡོད་རེད་ཟེར་དུས་འདི་མེད་པའི་འཇོག་སར་ཆགས་འདུག་ད་བྱང་ཆུབ་སེམས་དཔའ་ཁྱེད་རང་གིས་ཟེར་འདུག་བྱང་ཆུབ་སེམས་དཔའ་གཉིས་ཤག་ཤག་ཅིག་བཤད་དགོས་འདུག་ག་བརྟན་པའང་ཟེར་དེ་བྱང་ཆུབ་སེམས་དཔའི་མིང་ད། བློ་བརྟན་ཟེར་གྱི་ཡོད་པའི་བློ་རྩེ་བརྟན་པོ་ཞེ་པོ་ཅིག་ཡོད་དུས་ཡོད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་འདོད་པ་དེ་བརྟན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཀྱི་དེ་འདྲ་གི་མི་བློ་བརྟན་ཟེར་དེ་རེད་བ་ད། འོ་ད་ཁྱེད་རང་བློ་བརྟན་བྱས་ན་རིགས་པ་ལྡན་པ་བྱ་ཕྱིར། བརྟག་དཔྱད་ཡག་པོ་ཅིག་བྱས། སོ་སོ་བསམ་བློ་ཡག་པོ་ཅིག་བཏང་། ད་ལས་ཀ་དེ་བྱེད་རིགས་པ་འདུག་བྱེད་རིགས་ཀྱི་མི་འདུག་ལས་ཀ་དེ་ལ་དགོས་པ་འདུག་མི་འདུག་ལས་ཀ་དེ་ལ་རྒྱུ་མཚན་འདུག་མི་འདུག་ངས་སྐད་ཆ་དེ་བཤད་རིགས་ཀྱི་འདུག་རིགས་ཀྱི་མི་འདུག་སྐད་ཆ་དེ་བཤད་ཡག་དེ་ལ་རྒྱུ་མཚན་འདུག་མི་འདུག་སྐད་ཆ་དེ་བཤད་ན་ཆོག་གི་འདུག་ཆོག་གི་མི་འདུག་སྐད་ཆ་དེ་བཤད་ན་ཕ་གིར་གནོད་འགྲོ་ཡག་སོང་འདུག་ཁོ་ལ་ཁོང་ཁྲོ་ལངས་ཤག་སོང་དེ་འདྲ་རེད་འདུག་རེད་མི་འདུག་ཡང་ན་ནི་མ་འོངས་པ་ན་ཕར་བསམ་བློ་བཏང་དུས་དང་ང་ལ་ཚུར་གནོད་འགྲོ་ཡག་སོང་འདྲ་རེད་འདུག་རེད་མི་འདུག་བརྟག་དཔྱད་ཡག་པོ་ཅིག་བྱས། བརྟག་དཔྱད་བྱས་ཚར་བའི་གཞུག་གུ་ལ་ཡང་གནས་ཚུལ་ཁག་གཉིས་རེད་བ། ད་འདི་ཡོང་གི་མི་འདུག་ཟེར་ཞིག་དང་འགྲིག་གི་ཟེར་ཞིག་གཉིས་རེད། འོ་འདི་ཤོད་རྒྱུ་མི་འདུག་འདི་འགྲིག་གི་མི་འདུག་འདི་མི་རིགས་པ་རེད་ཤག་འདི་རྒྱུ་མཚན་མེད་པ་རེད་ཤག་ཟེར་རིགས་གཅིག་འོ་འདི་བཤད་ན་འགྲིག་གི་འདུག་འདི་རྒྱུ་མཚན་ཡོད་པ་རེད་ཤག་འདི་རིགས་ཀྱི་རེད་ཤག་ཟེར་རིགས་གཉིས། འདི་གཉིས་མ་གཏོགས་ཡོད་མ་རེད། ད་ལས་ཀ་རེ་བྱེད་ནས་ལས་འོ་ད་ག་རང་རེད། ལྷག་པར་དུ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་གཅིག་དང་ང་ཚོ་ཁྱིམ་པ་མི་ནག་ཡིན་ན་ནི་དངོས་གནས་ཀྱི་གཅིག་སངས་རྒྱས་བཅོམ་ལྡན་འདས་སྟོན་པ་ལ་ཁས་ལེན། སངས་རྒྱས་བཅོམ་ལྡན་འདས་ལ་བརྩི་མཁན་ཡིན་ན། ཁ་སང་ང་ཚོ་ཞུ་ཞུ་ནས་བྱས་ན་ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་ལ་བརྩིས། ཡང་ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་བཙོང་བསྡད་ཡག་སོང་རེད། རེད་བ། སྒོར་རྩ་གཅིག་གི་དོན་དག་ལ་ཡང་སངས་རྒྱས་བཅོམ་ལྡན་འདས་བཙོང་བསྡད་ཡག་སོང་རེད། དེ་འདྲ་ད་སོ་སོའི་སྐྱབས་གནས་དཔལ་སྒོ་གཏུགས་ས་དེ་འདི་དང་ཕྱི་མ་ཐམས་ཅད་ལ་རེ་སེམས་ཡིན་ཟེར་དེ་གྲོགས་སྐྱེལ་ཡག་གི་དོན་དག་ལ་ཡང་། མཁས་པོ་ཞེ་པོ་ཅིག་དཔེ་ཐེབས་ཆག་ཞེ་པོ་ཅིག་བྱས་ཏེ་དེ་འདྲ་ཅིག་ལ་བརྩིས་ཡིན་ཅེས་ལག་ཆ་ལྟོ་གོས་དེ་ལག་ཆ་སོ་སོ་ལ་བརྩིས་ཅེས་བཙོང་བསྡད་ཡག་སོང་ཟེར་ན་ཐབས་སྡུག་ཞེ་པོ་ཅིག་རེད་བ། ད་དེ་ལ་སྐྱབས་འགྲོ་ཞིག་དང་བཅས་མེད་པ། དམ་ཉམས་ཟེར་བ་འདི་རེད་བ། དགེ་བཤེས་པོ་ཏོ་བ་ཆེན་པོས་སྡེ་བཞིའི་གླུད་ལ་བརྫངས་ཡག་ད་འདི་ཆགས་རེད་གསུངས་པ་རེད། གླུད་འདི་ཆགས་རེད་གསུངས་པ་རེད། ཟེར་ད་ང་ཚོ་ཞེ་དྲག་ལས་ཀ་དེ་ཚོ་གང་ག་བརྟན་པོ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་འདུག་གོ། ཐོ་སོང་པོ་ཐོ་ཆེ་བསམ་བློ་བཏང་ཨ་ནི་ཞུ་གི་དེ་མགོ་ལོག་ཞེ་པོ་ཅིག་སྐྱེལ་ཤོག་གསུངས་ནས་ཆགས་ཤིང་དཔེ་བསགས་རེད་བ། ད་ཨ་ནི་དངོས་གནས་ཅིག་ལུས་ཀྱི་ཐོག་ནས་ཅིག་འགྲོ་སྐྱོད་བྱེད་ཡག་གི་བྱ་བ་ཡིན་ནའི་འདྲ། ངག་གི་ཐོག་ནས་ཕ་གིར་སྨྲ་བརྗོད་བྱེད་ཡག་གི་བྱ་བ་ཡིན་ནའི་འདྲ། ཨ་ནི་དངོས་གནས་བརྟག་དཔྱད་ཡག་པོ་བྱས། ད་བརྟག་དཔྱད་བྱས་ནས་གཏན་འཁེལ་སོང་ན་ཨ་ནི་རིགས་པའི་བྱ་བ་དེ་བྱེད་ཆོག་གསུངས་པ། བརྟན་པས་ཞེས་འདི་རྟེན་གང་ཟག་རེ་གཉིས་ཞེས་ད་ང་ཚོ་འདིར་ད། ད་ང་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་ནས་བརྟན་པ་བྱས་ནས་བློ་ལྡན་བྱང་ཆུབ་སེམས་དཔའ་དེ་འདྲ་རང་ད་ཆགས་ཡོད་མ་རེད་དེ། ད་བྱང་ཆུབ་སེམས་བསྐྱེད་འདོད་ཡོད་དེ་མགྱོགས་པོ་དེ་འདྲས་ཀྱི་བློ་ལྡན་ཅིག་ཡིན་པ་ཆ་བཞག་ད་དེ་འདྲས་ཀྱི་མི་དེ་ཡིན་བྱས། ཨ་ནི་རིགས་པའི་ལས་དེ་བྱེད་ཤོག་གསུངས་པ། བརྟན་པས་རིགས་པའང་ལྡན་པར་བྱ། ད་རིགས་པ་ཡོད་འདུག་རྒྱུ་མཚན་ཡོད་འདུག་ཁུངས་ཡོད་འདུག་ཟེར་འདུག་ན་ད་དེ་བྱེད་ཤོག་ད་རིགས་པ་མེད་འགྱོ་རྒྱུ་མཚན་མེད་འགྱོ་ཁུངས་མེད་འགྱོ་གནོད་པའི་རང་བཞིན་ཅན། མ་འོངས་པ་ན་གནོད་ཡག་ལས་ཀ་དེ་འདྲ་རེད་འདུག་ན་ད་དེ་མ་བྱེད་ཞེས། ཁ་སུའི་བསམ་བློ་བཏང་བསྡད་པ་ཡིན་ན་ཡང་ཕན་གྱི་ཡོད་པའི་བཟོ་འདྲ་ཅིག་ལ་ཡང་མ་འོངས་པ་ལ་གནོད་པའི་ཤུགས་ཆེན་པོ་འགྲོ་ཡག་རིགས་དེ་འདྲ་རེད་འདུག་ན་ད་རྩ་བ་ཉིད་ནས་མ་བྱེད་གསུངས་པ། བརྟན་པས་རིགས་པར་ལྡན་པར་བྱ། ད་ཡག་པོ་ཞེ་པོ་འདུག་བཀའ་སློབ་ཞེ་པོ་གནང་གི་འདུག་ཨ། ད་དང་པོ་བྱ་བ་དེ་ལ་འཇུག་ཡོང་བའི་ཁ་ཐུག་ལ་ཡང་ཀུན་སློང་ལ་བརྟག་པ་བྱེད་སྟངས་འདུག་བ་དེ། ཐོག་མར་ལས་ཀ་དེ་འགོ་མ་བཙུགས་པའི་ཁ་ཐུག་ལ་ཡང་ཀུན་སློང་ལ་བརྟག་དཔྱད་བྱེད་སྟངས་འདུག་བྱེད་ཤོག་གསུངས་པ་རེད་བ། ད་ལས་ཀ་དེ་འགོ་བཙུགས་ཚར་ནས་ཡང་ཕ་གིའི་ལས་ཀ་དེ་རྐྱེན་བྱས་ནས་བསམ་བློའི་ནང་ལ་ཡང་གཅིག་ཉོན་མོངས་རེད། ཉེས་སྐྱོན་རེད། དེ་འདྲས་ཅིག་སྐྱེ་འགྲོ་སྐྱེ་ལ་ཁད་སྐྱེ་ཆོག་ཆོག་དེ་འདྲས་བྱེད་ཡོང་པའི་ཁ་ཐུག་དེ་ཡང་ག་རེ་བྱེད་དགོས་ཟེར་གྱི་འདུག་ན། ཡང་ང་ཚོ་འདི་འདྲས་བྱེད་དགོས་འདི་འདྲས་བྱེད་དགོས་ཡང་གཅིག་ལབ་ཡོང་གི་འདུག་ག་ད་འདི་གཤམ་དེ་རེད། གང་ཚེ་རང་ཡིད་ཆགས་པ་དང་ཁྲོ་བར་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ། ད་སྐྱབས་སུ་མཆི། ད་བཀའ་སློབ་ཡག་པོ་ཞིག་གནང་གི་འདུག་ག་ད་ང་ཚོས་གཅིག་ལས་ཀ་གཅིག་གི་དོན་དག་ལ་ཡང་མི་གའི་ཕྱི་ལོགས་ལ་ཕྱིན་མ་བཞག་བཞག་མི་རིགས་གཅིག་དང་འབྲེལ་བ་བྱས། ད་ང་ཚོས་གཅིག་ལས་ཀ་གཅིག་དང་དོན་དག་གཅིག་གི་དོན་དག་ལ་ཡང་གཅིག་ཕྱི་ལོགས་ལ་ཕྱིན་བྱས། ཨོ་ང་ཨོ། བེ་བཟང་གར། བེ་མ་སི།